From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྒྱ་ཆེའི་བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་སྐུ་གཟུགས་བདེ་ཐང་གི་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་2པའི་ཚེས་1དང་རེས་གཟའ་ཉི་མ། སྤྱི་ལོ་2018ལོའི་ཕྱི་ཟླ་3པའི་ཚེས་18ཉིན་གྱི་ཞོགས་པའི་ཆུ་ཚོད་8པའི་གསར་འགྱུར་རླུང་འཕྲིན་ལས་རིམ་དེ་བདེ་ཆེན་རྒྱ་མཚོས་འགོ་འཛུགས་ཞུ་གི་ཡིན། བཞི། ཚེ་གང་རིང་རྒྱ་ནག་གི་སྲིད་དབང་གི་ཐོག་གནས་པའི་ལམ་བརྟན་དུ་བཏང་ཡོད་པ་དང་། དེ་སྔོན་ཕྱི་ལོ་1959འི་ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བྱང་ཤར་མངའ་སྡེ་ཨ་རུ་ན་ཅལ་པར་དེཤ་ནང་ལ་ཕེབས་འབྱོར་མཛད་པའི་ལོ་རྒྱུས་དེ་ས་གནས་ཀྱི་མི་མང་ཚོས་གོམ་བགྲོད་ལས་འགུལ་གྱི་བརྒྱུད་ནས་དྲན་གསོ་བྱེད་རྒྱུ་འགོ་འཛུགས་བྱས་ཡོད་པ། གོང་དུ་གསན་པའི་གནས་ཚུལ་ཁག་དང་གནས་ཚུལ་ཞིབ་ཕྲ་ཁག་འཛམ་གླིང་གསར་འགྱུར་གྱི་རྗེས་སུ་རིམ་བཞིན་སྙན་སྒྲོན་ཞུ་རྒྱུ་ཡོད་པས། ང་ཚོའི་གསར་འགྱུར་ལས་རིམ་གསན་མཁན་ཚོས་མུ་མཐུད་གསན་རོགས་གནང་། ད་ལྟ་ཐོག་མར་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་དེ་རིང་གི་རྒྱལ་སྤྱིའི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། རྒྱ་ཆེའི་རླུང་འཕྲིན་གསན་མཁན་རྣམ་པ་སྔ་དྲོ་བདེ་ལེགས། གཟའ་སྤེན་པར་རྒྱ་ནག་གི་ཆབ་སྲིད་གྲོས་ཚོགས་ཀྱིས་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་ལ་རྒྱ་མིའི་སྲིད་འཛིན་གྱི་ལས་ཡུན་གཉིས་པར་བསྐོས་པ་མ་ཚད། སྲིད་འཛིན་གྱི་ལོ་ལྔ་རེའི་ལས་ཡུན་དེ་དེ་སྔ་ལས་ཡུན་གཉིས་ལས་མི་ཆོག་པ་དེ་མེད་པ་བཟོས་ནས་ཚད་བཀག་མེད་པ་བཟོས་འདུག་རྒྱ་མིའི་སྲིད་འཛིན་གྱི་ལས་ཡུན་གཉིས་ཀྱི་ཚད་བཀག་དེ་ཕྱི་ཟླ་3པའི་ཚེས་11གི་ཉིན་འགྱུར་ལྡོག་གཞན་20དང་བཅས་འགྱུར་བ་བཏང་དུས། རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་བ་དེའི་མིང་ལྔས་མ་གཏོགས་ཚང་མས་མོས་མཐུན་གྱི་རྒྱབ་སྐྱོར་གྱི་རྣམ་པ་བསྟན་པ་ཞིག་བྱུང་ཡོད་པ་རེད། ད་ཆ་ཞི་ཅིན་ཕིང་གིས་རྒྱ་མིའི་དམར་ཤོག་ཚོགས་པའི་ཚོགས་གཙོའི་གོ་གནས་དང་། དམག་མིའི་དབུས་ཀྱི་ལྷན་ཚོགས་ཀྱི་འགོ་ཁྲིད་ཀྱི་གོ་གནས། རྒྱ་ནག་གཞུང་གི་སྲིད་འཛིན་གྱི་གོ་གནས་བཅས་གསུམ་ཀ་ལས་ཡུན་ཚད་བཀག་མེད་པ་ཆགས་ཡོད་པ་རེད། དེ་ལྟར་ནི་རྒྱ་ནག་གི་དཔལ་འབྱོར་སོགས་གང་ཅིའི་ཐད་ནས་སྟོབས་ཆེན་ལ་འགྱུར་བའི་དུས་མཚམས་ཀྱི་འགག་གནད་ལ་འགོ་ཁྲིད་བརྟན་པོ་དགོས་པའི་དགོས་པ་ལུང་འདྲེན་བྱེད་ཀྱི་འདུག་གནད་དོན་དེའི་ཐད་ལ་དྲ་ལམ་ཁག་ཏུ་གྲོས་བསྡུར་རིགས་ནི་རྒྱ་ནག་གཞུང་གིས་དམ་དྲག་ཅི་ཆེ་བྱེད་ཀྱི་ཡོད་པ་མངོན་གསལ་ཆེན་པོ་ཡོད་པ་རེད་འདུག་སྐུ་ཞབས་རེག་སི་ཊི་ལར་སན་ཨ་མི་རི་ཀའི་བཀའ་ཤག་གི་ཕྱི་སྲིད་དྲུང་ཆེའི་གོ་དབང་ནས་གནས་དབྱུང་བཏང་པའི་རྗེས་འདིར་འཛམ་གླིང་གི་ཕྱོགས་མང་པོས་ཨ་རིའི་སྲིད་འཛིན་ཊྲམཕ་གྱིས་ཕྱི་སྲིད་དྲུང་ཆེ་གསར་པར་མིང་འདོན་གནང་པ་ཨ་རིའི་དབུས་གསང་བའི་ལྷན་ཁང་གི་སྤྱི་ཁྱབ་སྐུ་ཞབས་མའིཀ་ཕོམ་པེ་ལ་དོ་སྣང་བྱེད་བཞིན་པ་རེད་འདུག་ཨ་རིའི་ཕྱི་སྲིད་ཀྱི་སྲིད་བྱུས་ལ་འགྱུར་ལྡོག་ཡོད་པ་ནི་མང་པོས་ཚོད་དཔག་བྱེད་ཀྱི་འདུག་སྐུ་ཞབས་མའིཀ་ཕོམ་པེ་ནི་ཨ་མི་རི་ཀའི་དམག་གི་དམིགས་བསལ་སློབ་གྲྭ་ཝེསྟ་པོའིནྟ་ཐོན་པ་ཞིག་ཡིན་པ་དང་། ཁོང་གིས་ད་བར་གྱི་བཀའ་མོལ་མང་པོར་གཞི་བཞག་ན། ཁོང་གིས་ཕྱི་སྲིད་དྲུང་ཆེ་གོང་མ་ཊི་ལར་སན་ལྟར་རྒྱལ་སྤྱིའི་མོས་མཐུན་གྱི་ཐབས་ལས་ཨ་རིའི་དམག་གི་སྟོབས་ཤུགས་ལ་གཞི་བཅོལ་ཉེན་ཆེ་བ་ཞིག་ཡོད་པ་དབྱེ་ཞིབ་པ་མང་པོས་དབྱེ་ཞིབ་བྱས་འདུག་སྐུ་ཞབས་མའིཀ་ཕོམ་པེ་ནི་སྲིད་འཛིན་ཊྲམཕ་མཆོག་གི་དགོངས་ཕྱོགས་དང་ཉེ་པོ་ཞིག་ཡོད་པ་ཡང་དབྱེ་ཞིབ་འདུག་སྐུ་ཞབས་ཕོམ་པེ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གསར་པ་ལ་གལ་ཏེ་ཨ་རིའི་གྲོས་ཚོགས་ཀྱིས་བཀའ་འཁྲོལ་གནང་ནས་འཁོད་པ་ཡིན་ན། ཁོང་གི་རྒྱུགས་སྤྲོད་ཚུལ་གྱི་ལས་དོན་ཆེན་པོ་གཉིས་འཕྲལ་དུ་འཕྲད་རྒྱུ་ནི། ཨ་རིའི་སྲིད་འཛིན་ཊྲམཕ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨན་བར་ལ་འཆར་འགོད་ཡོད་པའི་མཇལ་འཕྲད་ཀྱི་ཚོགས་འདུ་དེ་བཀོད་སྒྲིག་དང་སྐྱོང་རྒྱུའི་ལས་དོན་དེ་དང་། ཨི་རན་གྱི་རྡུལ་ཕྲན་ལས་གྲྭ་བཀག་སྡོམ་བྱས་པའི་གྲོས་མཐུན་ལ་ཨ་མི་རི་ཀས་འགན་ལེན་སླར་གསོ་གནང་རྒྱུའི་དུས་བཀག་ཟིན་གྲབས་ཡོད་པའི་དེ་ཚོའི་ལས་འགན་སྒྲུབ་དགོས་པ་ཞིག་ཆགས་ཀྱི་ཡོད་པ་དབྱེ་ཞིབ་འདུག་ཡུ་རོབ་ཀྱི་རྒྱལ་ཁབ་སུའེ་ཏེན་གྱི་ཕྱི་སྲིད་བློན་ཆེན་དང་བྱང་ཀོ་རི་ཡའི་ཕྱི་སྲིད་བློན་ཆེན་གཉིས་ཀྱིས་ཉི་མ་གསུམ་གྱི་རིང་སུའེ་ཏེན་དུ་གྲོས་མོལ་ཞིག་གཟའ་སྤེན་པར་མཇུག་བསྒྲིལ་བ་དེ་ནི། ཨ་རིའི་སྲིད་འཛིན་ཊྲམཕ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གཉིས་ཀྱི་མཇལ་འཕྲད་ཚོགས་འདུ་ཞིག་གི་ཁྲོད། ཞིག་གི་ཕྱོགས་ལ་ཁྲིད་སྲིད་པ་ཞིག་གསར་འགྱུར་འདུག་འོན་ཏེ་སུའེ་ཏེན་གྱི་གཞུང་ཚབ་ཨོ་ལོབ་སྐོག་གིས་སུའེ་ཏེན་ནི་བྱང་ཀོ་རི་ཡའི་ཐད་ལ་ཀོ་རི་ཡའི་ཕྱེད་གླིང་དུ་འགལ་ཟླ་ཆེ་རུ་མི་འགྲོ་བའི་འབད་བརྩོན་གནང་གི་ཡོད་པ་ཞེས་གསུངས་པ་མ་གཏོགས་གཞན་འགྲེལ་བཤད་གནང་གི་མེད་པ་རེད་འདུག་སུའེ་ཏེན་ནི་བྱང་ཀོ་རི་ཡ་རུ་གཞུང་ཚབ་ཡོད་པའི་ནུབ་ཕྱོགས་ཀྱི་རྒྱལ་ཁབ་ཉུང་ཤས་ཀྱི་གྲས་ནས་གཅིག་ཡིན་པ་དང་། ཁོང་ཚོས་སུའེ་ཏེན་གྱི་མི་ཁུངས་ཙམ་མ་ཚད་ཨ་རི་དང་ཁེ་ན་ཌ། ཨོ་སི་ཀྲེ་ལི་ཡ་བཅས་ཀྱི་མི་ལ་ཡང་བྱང་ཀོ་རི་ཡ་དང་འབྲེལ་བའི་ཕྱི་སྲིད་ཀྱི་སྲི་ཞུ་གནང་གི་ཡོད་པ་རེད། བྱང་ཀོ་རི་ཡའི་ཕྱི་སྲིད་བློན་ཆེན་རི་ཡོང་ཧོ་དང་། སུའེ་ཏེན་གྱི་ཕྱི་སྲིད་བློན་ཆེན་སི་ཊེ་ཧྥན་ལོ་ཧྥ་རན་གཉིས་ཀྱིས་པ་སངས་ཀྱི་ཉིན་ཕན་ཚུན་མཇལ་འཕྲད་ཐུང་ངུ་ཞིག་བྱས་པའི་སྐོར་དེ། སུའེ་ཏེན་གྱི་སྲིད་བློན་སི་ཊི་ཧྥན་ལོ་ཧྥ་རན་གཉིས་དང་གཟའ་པ་སངས་ཀྱི་ཉིན་མཇལ་འཕྲད་ཐུང་ངུ་ཞིག་བྱས་པའི་སྐོར་དེའི་འགྲེལ་བཤད་ཡང་མགྲིན་ཚབ་པ་ཚོས་གནང་གི་མེད་པ་རེད་འདུག་བྱང་ཀོ་རི་ཡའི་ཕྱི་སྲིད་བློན་ཆེན་དེ་སུའེ་ཏེན་དུ་དུས་ཚོད་མང་ཆེ་བ་སུའེ་ཏེན་གྱི་ཕྱི་སྲིད་བློན་ཆེན་མར་ཀོ་ཝོལ་སི་ཊོམ་དང་ལྷན་དུ་བཏང་པ་དང་། མཇུག་ཏུ་མར་ཀོ་ཝོལ་སི་ཊོམ་གྱིས་བསྒྲགས་གཏམ་སྤེལ་བ་ཅིག་གི་ནང་ལ། བྱང་ཀོ་རི་ཡ་ཡིས་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་གྲོས་ཆོད་གཞིར་བཟུང་། རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདའ་མེད་པ་བཟོ་དགོས་པ་ནན་བརྗོད་བྱས་ཡོད་པ་ཞིག་གསུངས་པ་དང་། ཕྱི་སྲིད་བློན་ཆེན་གཉིས་ཀྱིས་ཕྱི་འབྲེལ་གྱི་ཐབས་ལམ་མུ་མཐུད་ནས། ཕྱོགས་གཉིས་ཀྱི་བར་ལ་གོ་སྐབས་དང་འགལ་རྐྱེན་ཁག་གི་སྐོར་བཀའ་བསྡུར་གནང་ཡོད་པ་ཞིག་གསུངས་འདུག་འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ལྟ་ང་ཚོས་ཕྱག་ཚོད་1་གི་རྒྱང་སྲིང་འདིའི་སྔོན་འགྲོའི་འཛམ་གླིང་གསར་འགྱུར་གྱི་ཚན་པ་སྙན་སྒྲོན་ཞུ་བཞིན་པ་ཡིན། ཨ་མི་རི་ཀའི་རྒྱལ་ནང་གི་གསང་བའི་ལྷན་ཁང་FBI་ཡི་སྤྱི་ཁྱབ་གཞོན་པ་ཨན་ཌྲུ་མེག་ཀ་བེ་ལ། ཟླ་བ་མང་པོ་ཞིག་བསྟུད་མར་ཨ་རིའི་སྲིད་འཛིན་ཊམ་གྱིས་ཡོངས་གྲགས་ལ་སྐྱོན་བརྗོད་བྱུང་པའི་སྐབས་འདིར། གཟའ་པ་སངས་ཀྱི་ཉིན་མོར་ཨ་རིའི་གཞུང་གི་ཁྲིམས་དོན་སྤྱི་ཁྱབ་ཀྱིས་སྐུ་ཞབས་མེག་ཀ་བེ་ལས་གནས་དེ་ནས་གནས་དབྱུང་བཏང་པའི་ཉི་མ་རྗེས་མ་སྟེ། གཟའ་སྤེན་པར་གསར་འགྱུར་བརྒྱུད་ལམ་གྱི་ནང་དུ་གནས་ཚུལ་ཐོན་གསལ་ལ། སྐུ་ཞབས་མེག་ཀ་བེ་གིས་སྲིད་འཛིན་ཊམ་དང་འབྲེལ་བ་བྱུང་བ་རྣམས་ཀྱི་སྐོར་ལ་ཐོ་ཉར་ཚགས་ཡོད་པ་གསུངས་ཡོད་པ་ཞིག་གསར་འགྱུར་ནང་ཐོན་སོང་། སྐུ་ཞབས་མེག་ཀ་བེ་གནས་དབྱུང་གཏོང་དོན་གྱི་སྐོར་ལ་ཡིག་ཆ་ཞིག་ཁྲིམས་དོན་ལྷན་ཁང་དང་གསང་བའི་ལྷན་ཁང་གཉིས་ཀྱི་སྙན་ཐོར་བཀོད་པ་ཞིག་ཁྲིམས་དོན་སྤྱི་ཁྱབ་ཇེབ་སེ་ཤན་སི་གིས་ཀློག་དུས། སྐུ་ཞབས་མེག་ཀ་བེ་གིས་ཐེངས་མ་མང་པོ་སྐད་ཆ་བཤད་མི་ཆོག་པ་རིགས་བརྒྱུད་ལམ་ཁག་ལ་བཤད་ཡོད་པ་དང་། ཕྱོགས་ལྷུང་བྲལ་བ་ཞིག་མེད་པར་བརྟེན་ནས་གནས་དབྱུང་གཏང་གི་ཡོད་པ་ཞིག་གསུངས་འདུག་སྐུ་ཞབས་མེག་ཀ་བེ་ནི་ཕྱི་ཟླ་དང་པོ་ནས་ལས་ཁུངས་སུ་མེད་པ་དང་། གཟའ་ཉི་མར་ལས་ཡོལ་གནང་རྩིས་འདུག་པས། གཟའ་པ་སངས་ཀྱི་ཉིན་གནས་དབྱུང་བྱུང་བ་དེས། ཁོང་གི་ལོ་ངོ་20འི་ཞབས་ཞུའི་ལས་ཡོལ་ཐོབ་ཐང་རྣམས་ད་ཆ་ཐོབ་དང་མ་ཐོབ་ངེས་མེད་ཞིག་ཆགས་འདུག་སྐུ་ཞབས་མེག་ཀ་བེ་གི་བསྒྲགས་གཏམ་ཞིག་གི་ནང་དུ། ཁོང་ལ་དེ་ལྟར་བྱུང་རྐྱེན་དེ་ནི་སྲིད་འཛིན་ཊམ་གྱིས་གསང་བའི་ལྷན་ཁང་དེའི་སྤྱི་ཁྱབ་གོང་མ་སྐུ་ཞབས་ཇེམ་སི་ཁོ་མི་གནས་དབྱུང་བཏང་པ་ནས་བཟུང་། དངོས་སུ་ཁོང་གིས་ག་རེ་བྱུང་བ་རྣམས་གཟིགས་ཡོད་པ་དང་། ག་རེ་གནང་གི་ཡོད་པ། ཁོང་གིས་ག་རེ་གནང་གི་ཡོད་པ་སོགས་ཀྱི་རྐྱེན་གྱིས་ཡིན་པ་སོགས་ཡིན་པ་གསུངས་བཞག་ཨུ་རུ་སུས་དབྱིན་ཇིའི་ཕྱི་སྲིད་ཀྱི་ལས་བྱེད་23་ཨུ་རུ་སུ་ནས་ཕུད་རྒྱུ་གསལ་བསྒྲགས་བྱས་པ་དེ་ལ་དབྱིན་ཇིས་ལན་འདེབས་ཐག་གཅོད་ཡོང་གི་རེད་ཅེས་དབྱིན་ཇིའི་སྲིད་བློན་ཐེ་རེ་ས་མེ་གིས་གསུངས་བཞག་ལན་ཌན་དུ་སྲིད་བློན་མེ་ཡིས་གཏམ་བཤད་ཅིག་གི་ནང་ལ། དབྱིན་ཇིའི་ས་ཐོག་ཏུ་དབྱིན་ཇིའམ་གཞན་གྱི་མིའི་སྲོག་ལ་ཨུ་རུ་སུའི་གཞུང་གིས་ཉེན་ཚབས་བཏབ་པ་ལ་དབྱིན་ཇིས་ནམ་ཡང་བཟོད་བསྲན་མེད་ཞེས་གསུངས་པ་དང་། ཆབས་ཅིག་ལ། དབྱིན་ཇི་ལ་ཕྱོགས་མཐུན་ཕྱོགས་ཀྱི་རྒྱལ་ཁབ་དང་འཛམ་གླིང་གི་ཁྱོན་ནས་གྲོགས་པོ་ཚོས་རྒྱབ་སྐྱོར་ནན་བརྗོད་ཡོད་པ་གསུངས་བཞག་ཨུ་རུ་སུའི་འཁོན་ལན་དེ་ལྟར་ནི་དབྱིན་ཇིས་གཟའ་འཁོར་འདིའི་སྟོད་ལ་ཨུ་རུ་སུའི་ཕྱི་སྲིད་ལས་བྱེད་23་དབྱིན་ཡུལ་ནས་ཕུད་པ་ལ་ལན་དུ་བྱུང་བ་དང་། དབྱིན་ཇིས་དེ་ལྟར་བྱས་པ་ནི་ཕྱི་ཟླ་3་པའི་འགོ་སྟོད་ལ་དབྱིན་ཇིའི་གྲོང་རྡལ་སེ་ལི་སི་བྷ་རི་ཞེས་པ་རུ། དབྱིན་ཇི་དང་ཨུ་རུ་སུ་གཉིས་ཀ་གིས་སོ་པ་བྱས་པ་ཞིག་ལ་གྲགས་པའི་སོ་པ་ཟུར་པ་སེར་ཀིའུ་སི་ཀྲི་པལ་དང་དེའི་བུ་མོ་བཅས་གླིང་ག་གཅིག་ཏུ་དྲན་ཤེས་མེད་པར་རྙེད་པ་དང་། ཁོང་གཉིས་ལ་དེ་སྔ་ཨུ་རུ་སུ་ལྷན་ཚོགས་ཀྱིས་བཟོས་ཏེ་ཨུ་རུ་སུ་ལ་རྩིས་སྤྲོད་བྱུང་བའི་དུག་ནོ་བི་ཆོག་ཞེས་པ་ཞིག་བཏང་ཡོད་པ་དབྱིན་ཇིའི་གཞུང་ཞབས་ཚོས་བརྗོད་ཡོད་པ་རེད། གཟའ་འཁོར་གྱི་སྟོད་ལ་ཨུ་རུ་སུའི་ཕྱི་སྲིད་བློན་ཆེན་ཏེ་སེར་ཀིའུ་ལཱབ་རོབ་ཀྱིས་དབྱིན་ཇིའི་སྲིད་བློན་མེ་ཡི་གནང་སྒོ་དེ་ཚོ་ནི་མ་འཐུས་པ་ཞིག་དང་། དབྱིན་ཇི་ཡུ་རོབ་མཉམ་འབྲེལ་གྱི་ཁོངས་ནས་ཐོན་པའི་སྐབས་ཀྱི་དཀའ་རྙོག་ལས་དོན་ལས་དོ་སྣང་གཡོལ་ཐབས་ལ་ཡིན་པ་བརྗོད་ཡོད་པ་རེད། ཨུ་རུ་སུས་དབྱིན་ཇི་ལ་སེན་པི་ཏེར་སྦུག་ཏུ་གཞུང་ཚབ་འཇུག་རྒྱུའི་ཆོག་མཆན་སྤྲད་པ་དེ་ཡང་ཕྱིར་འཐེན་བྱས་པ་མ་ཟད། British Council ཟེར་བ་དབྱིན་ཇིའི་རིག་གནས་དང་རིག་གཞུང་སྤེལ་བའི་ལྷན་ཚོགས་དེས་ཨུ་རུ་སུའི་ནང་དུ་བྱེད་སྒོ་མི་ཆོག་པ་བཟོས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་གར་དང་བོད་མིའི་གཞུང་འབྲེལ་མིན་པའི་ལས་འགུལ་ཚོགས་པ་དྲུག་གི་གོ་སྒྲིག་འོག ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་དེ་སྔོན་སྤྱི་ལོ་1959་ལོར་རྒྱ་གར་བྱང་ཤར་གྱི་མངའ་སྡེ་ཨ་རུ་ཅལ་པར་དེ་ཤི་ནང་ཕེབས་འབྱོར་མཛད་པའི་ལོ་རྒྱུས་འདི་མི་མང་ཚོས་གྲོང་ཁྱེར་འདྲ་མིན་བརྒྱུད་ནས་གོམ་བགྲོད་བྱས་པའི་ལམ་ནས་དྲན་གསོ་ཞུ་གི་ཡོད་པ་སོགས་ཀྱི་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས་མོན་རྟ་དབང་དགོན་པའི་མཁན་ཟུར་གུ་རུ་རིན་པོ་ཆེར་གནས་འདྲི་ཞུས་གནང་ནས་ཕྱོགས་སྒྲིག་གནང་བའི་གནས་ཚུལ་དེ་གསན་རོགས་གནང་། སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་ཆིབས་བསྒྱུར་མཛད་དེ་ལོ་60་ཐམ་པ་འཁོར་གྲབས་ཡོད་པའི་སྐབས་འདིར་ཨ་རུ་ན་ཅལ་པར་དེ་ཤི་ནང་ལ་མཛད་སྒོ་ཞིག་གནང་གི་ཡོད་ས་རེད། འདིའི་སྐོར་ལ་ང་ཚོས་གུ་རུ་རིན་པོ་ཆེ་ལ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། ཨ་ནི་གུ་རུ་རིན་པོ་ཆེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རིན་པོ་ཆེ་ད་དེ་རིང་ནས་བཟུང་སྟེ་ཨ་ནི་ལས་འགུལ་ཅིག་གནང་གི་ཡོད་ས་རེད། ཨ་ནི་ལས་འགུལ་དེ་ག་ནས་འགོ་བཙུགས་གནང་པས། ཨ་ནི་ག་པར་མཇུག་སྒྲིལ་གྱི་ཡོད། ག་རེ་ག་རེ་གནང་གི་ཡོད་རེད། འདིའི་སྐོར་ལ་ང་ཚོའི་ལས་རིམ་གསན་མཁན་རྣམ་པ་ཚོ་ལ་ཨ་ནི་འགྲེལ་བཤད་ཅིག་གནང་རོགས། ལགས་སོ། ཨ་ནི་འདི་ད་ལྟ་ལས་འགུལ་འདི་ཁ་སང་སྔོན་མ་ནས་བྱས་ནས་འཕགས་བོད་ཨ་ནི་འབྲེལ་མཐུད་ཚོགས་པ་ང་རང་ཚོའི་ལྡི་ལི་ལ་ཡོད་པའི་འཕགས་བོད་འབྲེལ་མཐུད་ཚོགས་པ་རེད། ད་ག་ནང་བཞིན་རྒྱ་གར་འཕགས་བོད་Bharat Tibet Sahyog Manch ཟེར་ནས་ཕན་ཚུན་ཨ་ནི་རོགས་སྐྱོར་ ཐོག་ནས་ཚོགས་པ་ཨ་ནི་ད་ཀོ་མི་ཊི་ཨ་ནི་རྒྱལ་ཡོངས་ཀྱི་ནང་ལོགས་ལ་ཡ་བོད་ཀྱི་བདེན་པའི་འཐབ་རྩོད་ཐོག་ལ་ཡ་རྒྱབ་སྐྱོར་གནང་མཁན་གྱི་ཨ་ནི་ཚོགས་པ། ཨ་ནི་ད་ག་ནང་བཞིན་གྱི་དེ་བ་གི་ད་རྟ་དབང་ཆ་བཞག་ན་རྟ་དབང་གི་ས་གནས་ནས་བསྟན་དོན་ཚོགས་པ་དང་ཚོགས་པ་ཁག་དྲུག་ལྷག་ལྷག་ཅིག་བྱས་ནས་དེ་འདྲའི་ཐུན་མོང་ཐོག་ནས་བྱས་ནས་གོ་སྒྲིག་ཞུས་པའི་ཐོག་ནས་དེ་ནས་མར་བྱས་ནས་ད་དེ་རིང་འགོ་བཙུགས་ས་དེ་ས་གནས་ཆུ་དྭངས་མོ་ཟེར་ནས་ད་སྔ་མོ་1959འི་ལོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ནས་མར་ཆིབས་བསྒྱུར་གནང་དུས་ཙམ་པ་ལ་ཡ་ཨ་ནི་ཐོག་མར་ཨ་ནི་རྒྱ་གར་གྱི་ཨ་ནི་ས་སྲུང་དམག་མི་ཨ་ནི་ག་ཞུ་དགོས་ཕེབས་བསུའི་རུ་སྒྲིག་ཞུ་ས་དེ་ཐོག་མ་དེ་དེ་རེད་ཤག་དེ་ཡིན་ཙང་དེའི་ས་གནས་འདི་ནས་ད་དེ་རིང་ཞོགས་ཀའི་ཆུ་ཚོད་10་པའི་ཐོག་ལ་འགོ་བཙུགས་ནས་ཕ་གི་ལ་ཡ་ཨ་ནི་བསང་གསོལ་མཛད་སྒོ་དང་བྱས་ནས་དེ་ནས་མར་བྱས་བྱས་ནས་ད་དེ་ནས་མར་ཕེབས་ལམ་རིམ་པ་བཞིན་དུ་བརྒྱུད་ནས་ཨ་ནི་ཏེས་པུར་བར་དུ་ཨ་ནི་ཕེབས་ཡག་གི་བྱས་ནས་ད་ལས་རིམ་འདི་དེ་འདྲ་ཞིག་ལ་ཡ་ཁ་སང་ནས་བང་བསྒྲིགས་བཞག་ཡོད་རེད། བྱས་ནས་ད་དེ་རིང་ཞོགས་ཀས་ད་ཕ་གིའི་དབུ་འབྱེད་ཀྱི་མཛད་སྒོ་དེ་ཞེ་དྲག་ཡག་པོ་བྱུང་སོང་། ཚགས་ཚུད་པོ་དང་ཧ་ཅང་ཡག་པོ་བྱུང་སོང་། གནམ་གཤིས་ཡག་པོ་བྱས། ཨ་ནི་དཔེ་མི་སྲིད་པའི་ཡག་པོ་བྱུང་སོང་དེ་རིང་ཞོགས་ཀས། ཨ་ནི་ང་ཚོ་ད་དང་ཨ་ནི་ད་ག་ནང་བཞིན་RK ཁི་རི་མི་ཞུ་ཡ་ཁོ་རང་དང་། ཨ་ནི་ད་ག་ནང་བཞིན་རྒྱ་གར་གྱི་BJP་གི་དེ་འདྲའི་ཁ་ཤས་ཕེབས་ཤག་ཨ་ནི་ད་ག་ནང་བཞིན་ཨ་ནི་དེ་ས་གནས་རྟ་དབང་གི་རྟ་དབང་དགོན་པའི་སློབ་དཔོན་ཟུར་པ་དང་ཨ་ནི་ད་ག་ནང་བཞིན་ཨ་ནི་དེ་ནས་ཕར་པདྨ་ཤྲཱི་བླ་མ་ཐུབ་བསྟན་ཕུན་ཚོགས་ལགས། ཨ་ནི་ད་ག་ནང་བཞིན་དགེ་འདུན་པ་རྣམ་པ་ལྷན་རྒྱས། བཙུན་མ་ལྷན་རྒྱས། ཨ་ནི་ད་ག་ནང་བཞིན་མི་མང་ཁྱོན་ཆེ། ཨ་ནི་ང་རང་ཚོ་རྟ་དབང་ས་གནས་ཀྱི་བོད་རང་དབང་བདེན་པའི་ལས་འགུལ་གྱི་ཚོགས་མི་རྣམ་པ། ཨ་ནི་ད་ག་ནང་བཞིན་ནི་ས་གནས་ཀྱི་ཡུལ་མི་རྒྱ་ཆེན་པོ་དང་བཅས་ནས་དེ་རིང་གི་ཨ་ནི་མཛད་སྒོ་འདི་དཔེ་མི་སྲིད་པའི་འགོ་འཛུགས་ཡག་པོ་ཞེ་པོ་བྱུང་སོང་འདུག་ཞུ་ཡ་ཡིན། ལགས་ལགས་སོ། ཨ་ནི་རྣམ་པ་ཚོས་ལས་འགུལ་དེ་ད་ད་རེས་ཆུ་དྭངས་མོ་ནས་དབུ་འཛུགས་གནང་ཡོད་རེད། ལས་འགུལ་དེ་ཆུ་དྭངས་མོ་ནས་དབུ་འཛུགས་གནང་སྟེ་ག་པར་མཇུག་སྒྲིལ་གནང་གི་ཡོད་རེད། ཨ་ནི་ག་དུས་མཇུག་སྒྲིལ་གནང་གི་ཡོད་རེད། ཨ་ནི་འདིའི་སྐོར་ལ་ང་ཚོ་ལས་རིམ་གསན་མཁན་རྣམ་པ་ཚོར་འགྲེལ་བཤད་གནང་རོགས། དེ་ལས་འགུལ་དེ་ད་སྐུ་མདུན་སྔོན་མ་59འི་ལོ་ལ་ཡ་ཕེབས་སའི་གི་ཕེབས་ལམ་ནང་བཞིན་བྱས་ནས་འོ་འདུག་སེ་བྱས་ནས་ད་ལས་འགུལ་དེ་མ་གོམ་བགྲོད་དེ་པད་ཡ་ཏྲ་ཟེར་ནས་ད་རྒྱ་གར་སྐད་ཐོག་ལ་མིང་དེའི་ཐོག་ནས་ཕེབས་ཀྱི་ཡོད་རེད། འདི་ཡིན་དུས་ཙང་ནས་བཞུགས་ཤག་འཁེལ་ས་གང་ཡིན་དེ་ལ་ཡ་ད་ཞག་པོ་ཁེལ་དེ་འདྲ་བྱས་པ་ནི་ཏོག་ཙམ་ཞག་པོ་མང་པོ་རུ་ཆགས་འགྲོ་གི་འདུག་དེ་ཡིན་ཙང་ཨ་ནི་ས་གནས་ཀྱི་དཔོན་གྱིས་བྱས་ནས་གོམ་བགྲོད་དེ་འགྲོ་ཡ་དང་། ད་སང་ཉིན་ཨ་ནི་ལུམ་ལ་བར་དུ་ཨ་ནི་ལུམ་ལ་ཟེར་སའི་བར་དུ་ཕེབས་ཡ་དང་། གནངས་ཉིན་ཀ་ཨ་ནི་རྟ་དབང་ལ་འབྱོར་ཡ་དང་། གཞེས་ཉིན་ཀ་རྟ་དབང་ལ་ཡ་མཛད་རིམ་རྒྱས་པ་གནང་ཡ་བྱས། ད་ལྟ་བའི་ས་གནས་ག་པར་འཁེལ་ནས་དེ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་འཕྲིན་འདི་ཚོ་མར་མི་མང་ལ་ཡ་ངོ་སྤྲོད་ཞུ་ཡ་དང་། ད་ག་ནང་བཞིན་གྱི་ས་གནས་དེ་ལ་ཡ་སྔོན་མ་ཆིབས་བསྒྱུར་གནང་བའི་སྐབས་ལ་ཡ་ཨ་ནི་ཡང་ཅིག་ཡོད་པའི་དེ་ཚེ་ཨ་ནི་ཅིག་ཕ་གིར་ད་ཡུལ་མི་པའི་རྒན་པ་ད་ཁོ་རང་ཚོ་དེ་དུས་ནི་ཞལ་མཇལ་གསུང་ཐོས་དེ་འདྲ་ཡོད་པ་དེ་ཚོ་ལ་ཡ་ཨ་ནི་མཇལ་དར་རེ་རེ་ཕུལ་ཡ་དང་། ༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་པར་དམིགས་བསལ་གྱི་ད་ལྟ་ཅིག་དེ་ཁ་སང་དེ་མཚན་རྟགས་ཞུས་ནས་དེ་འདྲ་ཡོད་རེད། དེ་འདྲ་ཡིན་ཙང་དེ་ནི་ཁོ་རང་ཚོ་ལ་ཡ་ཕུལ་ཡ་དང་། ད་གལ་སྲིད་དེ་མེད་པ་ཡིན་ན་དེ་གི་ནང་མི་དེ་འདྲ་དེ་པ་ཡོད་པ་ཡིན་ན་དེ་ཚོ་ལ་བྱས་བྱས་འདུག་སེ་བྱས་ནས་ད་ས་གནས་གང་ཡིན་དེ་ལ་ཨ་ནི་ཅིག་ད་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་རྣམ་གཙོ་བོ་དེ་ད་དེ་དབུ་འཛོམས་ཡོད་པའི་མི་མང་དེ་གས་དེ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་རྣམ་དེ་ངོ་སྤྲོད་ཞུ་བྱས་ཏེ་ཁ་ཐུག་ཁ་ཐུག་དེ་གང་བབ་ཀྱི་དེ་ཕེབས་མཁན་གསུང་བཤད་གནང་མཁན་སུ་ཡོད་པ་ཡིན་ནའི་དེ་གོ་སྒྲིག་ཞུ་གི་ཞུ་གི་བྱས་ནས་ཨ་ནི་གསུང་བཤད་གནང་ཡ་འདུག་ཟེར། ད་དེ་བྱས་ནས་རྟ་དབང་དེ་ནས་འཇང་ཟེར་ས་ནས་དེ་ནས་མར་སེང་གེ་རྫོང་ཟེར་ནས་ད་མར་དེ་རྫོང་ཁག་གཉིས་ཡོད། དེ་ཡིན་ཙང་རྟ་དབང་རྫོང་ཁག་དེ་ཚར་ནས་དེའི་འོག་ལ་དེ་ནུབ་ཀ་མེང་ཝེསྟ་ཀ་མེང་ཟེར་ཡ་དེའི་རྫོང་ཁག་འབུམ་སྡེ་ལ་གི་རྫོང་ཁག་ནང་སླེབས་དུས་ཙམ་ནས་སེང་གེ་རྫོང་ཟེར་ས་དེ་ལ་ཡ་སྔ་མོ་བཞུགས་ཞག་གནང་ཤག་དེ་ཡིན་ཙང་དེ་ལ་ཡ་ནི་གཅིག་བྱས། དེ་ནས་མར་ཕེབས་ནས་ལྡི་རང་། ལྡི་རང་ནས་མར་བྱས་ནས་འབུམ་སྡེ་ལ། འབུམ་སྡེ་ལ་ནས་མར་བྱས་ནས་དེ་དུས་སྐུ་མདུན་ཆིབས་བསྒྱུར་གནང་དུས་ཙམ་པ་ལྕགས་སྐུ་ལ་ཟེར་ཕྱིན་མ་ད་ཕེབས་ལམ་དེ་འོ་ད་དེ་ནས་མར་ཕེབས་ཤག་དེ་ཡིན་ཙང་འདི་ནང་བཞིན་བྱས་ནས་མར་ཕེབས་ནས་ཁེ་ལོང་ཟེར་ས་དེ་སླེབས་དུས་ཨ་ནི་སྐུ་མདུན་སྔོན་མ་59འི་ལོ་ལ་ཡ་ ཤིང་ཅིག་ཨ་ནི་ཕྱག་འཛུགས་གནང་ཤག་དེ་ལས་ཤིང་འདི་ད་ཆ་དཔེ་མི་སྲིད་པའི་ཆེན་པོ་ཆགས་ནས་ཡག་པོ་ཞེ་པོ་ཆགས་བསྡད་ཡོད་རེད། རྒྱས་བསྡད་ཡོད་རེད། དེ་ང་ཡི་དེ་ཚར་ཁ་ཤས་སླེབས་སོང་། དེ་ཡིན་ཙང་དེའི་ཤིང་ཡོད་ས་དེ་ལ་ཡ་ཕེབས་ཡ་བྱས་ནས་དེ་ལ་ཨ་ནི་གསོལ་ཚོགས་ཤིག་ཕུལ་ཡ་བྱས་དེ་འདྲ་ཡོད་རེད། དེ་ཡིན་དུས་ཙང་ནས་ཤིང་འདི་ད་ལྟ་བོན་སུམ་ཟེར་མཁན་དེ་རེད། ད་ཡུལ་མི་གི་སྐད་ལ་བོན་སུམ་ཟེར་གི་རེད། བོན་སུམ་ཊི་རི་བྱས་ནས་ཤིང་ཏོག་ཙམ་རྒྱུ་ཡག་པོ་བྱས་བརྩི་གི་རེད། འོ་དེ་བྱས་ནས་དེ་ནས་མར་ཕེབས་དུས་དེ་ནས་མི་ཤ་མ་རི་ཟེར། ཨ་སམ་གྱི་ནང་ལོགས་ལ་ཕེབས་ཡོང་དུས་ད་མི་ཤ་མ་རི། འོ་ད་མི་ཤ་མ་རི་ཟེར་ས་དེ་སླེབས་འགྲོ་གི་རེད། དེ་ཡིན་ཙང་ནས་མི་ཤ་མ་རི་དེ་ཨ་ནི་ད་སྔས་མ་ང་རང་ཚོ་59འི་ལོ་ལ་ཡ་སྐྱབས་བཅོལ་བ་མང་ཆེ་བ་ཅིག་ད་མ་གི་མི་ཤ་མ་རི་ལ་མར་ལ་བསགས་བྱས། དེ་ནས་ནི་ཕར་ཚུར་ཕྱོགས་ཕྱོགས་ལ་ཐུགས་སུ་བཏང་པའི་དེ་འདྲའི་བཀའ་མོལ་འདུག་བ། དེ་དུས་ཚ་བ་ཆེན་པོ་ཞེ་པོ་བྱས་ནི་དཔེ་མང་པོ་ཅིག་དེ་འདས་གྲོངས་ཕྱིན་ཚར་བས་ན། འོ་ད་དེ་འདྲའི་བྱུང་བ་ད་འདི་རེད། 26་ལ་ཡ་མི་ཤ་མ་རི་དེ་བ་འབྱོར་འགྲོ་གི་རེད། དེ་ནས་ཕར་བྱས་ནས་ནི་ཨ་སམ་གྱི་རང་ག་པ་ར་བྱས་ནས་27་ལ་ཡ་ཏེ་སི་པུར་ལ་ཡ་ནི་དཔེ་འབྱོར་འགྲོ་གི་རེད། གང་ཡིན་ཟེར་ན་ད་ཏེ་སི་པུར་ལ་ད་མཁྱེན་གསལ་ལྟར་དེ་དུས་སྐྱབས་མགོན་ཆེན་པོ་མར་བཙན་བྱོལ་ནས་ཐོག་མར་པི་རེ་སི་ཀོན་ཕ་རེན་སི་དེ་ཏེ་སི་པུར་ལ་གནང་བ་ཡིན་ཙང་། དེ་གི་བྱས་ནས་མཇུག་བསྡོམས་དེ་ད་27་གནང་ཡ་བྱས་ནས་ད་དེ་འདྲའི་ཅིག་བྱས་བྱས་ནས་མ་གི་ལ་ཡ་ད་ཨ་སམ་གྱི་ཡང་ཁོ་རང་ཚོ་ཤེས་ཡོན་ཅན་གྱི་མི་སྣ་རེད། ད་སྐུ་ལུང་ཡུལ་འདི་ཡོངས་གྲགས་གནས་ཚུལ་ཡིན། ཏེ་སི་པུར་ཁོ་རང་ཚོས་ཤེས་གནང་ཞུ་གི་འདུག་དེ་ཡིན་ཙང་ངེས་པར་དུ་མཇུག་བསྡོམས་མཛད་སྒོ་དེ་གང་ཡག་ཡག་ཞིག་བྱེད་རོགས་ཞེས་ཟེར་ནས་ད་27་ལ་ཡ་ང་ཚོ་ད་དེ་ནས་མར་ཨ་རུ་ན་ཅལ་མར་འགྲོ་མཁན་དེ་གས་དེ་མ་གིར་བྱས། ཨ་ནི་མ་གི་ལ་ཨ་སམ་གྱི་རྒྱ་གར་མི་རིགས་ཚོའི་མ་གིར་མཉམ་དུ་ཐུན་མོང་ཐོག་ནས་ཨ་ནི་མཇུག་བསྡོམས་ཀྱི་མཛད་སྒོ་དེ་མ་གིར་བྱས་ཡ་བྱས་འདུག་ཟེར་རེད། དེ་ཡིན་དུས་ཙང་ནས་ད་གང་ལྟར་ཡང་ཉིན་དེ་ལ་ཡ་ད་ང་ཚོས་མི་འགྲོ་དེ་ག་འདྲ་ཤོར་ཟེར་ན། ད་འགོ་དུས་མཐའ་ལས་མི་60་ཐམ་པ། ད་དེ་ལོ་60་ཐམ་པའི་མཛད་སྒོ་དང་བསྟུན་པ་ཡིན་ཙང་། ཉུང་ཤོས་ལས་ད་གོམ་བགྲོད་ནང་ལ་འགྲོ་མཁན་དེ་མི་60་ཐམ་པ་དེ་མ་མཐའ་དེ་འདྲ་ཞིག་དགོས་ཀྱི་ཡོད། དེ་ནས་དེའི་སྒང་ལ་ཡང་བཙུན་པས་ད་ག་ཚོད་འགྲོ་གི་ཡོད་ནའི་འདི་ཁོ་ཁྱད་གལ་མེད་པ་བྱས། ཨ་ནི་100 200་ག་ཚོད་འགྲོ་ནའི་འདི་ཁྱད་པར་གལ་མེད་པ་བྱས། གྲོང་ཆེ་བ་རུ་དེ་འདྲའི་ནང་ལ་ཡང་ཨ་ནི་གོམ་བགྲོད་བྱས་ནས་ཕེབས་ཡ་བྱས། དེ་མིན་གྱི་དེ་ཚོ་ལ་ཡང་ཕེབས་བགྲོད་ནང་ལ་ཡང་ཕེབས་ཀྱི་ཕེབས་ཀྱི་ཕེབས་ཀྱི་བྱས་ནས་ཨོ་ད་འདུག་སེ་ཕེབས་ཡ་བྱས་ནས་ད་ལན་གྱི་ད་ཨ་ནི་ས་གནས་ག་པར་ཡིན་ནའི་ཁོ་རང་ཚོའི་མི་ད་མ་དགོས་དང་བླངས་ཀྱི་ཐོག་ནས་གྲ་སྒྲིག་ཞུ་ཡ་བྱས་ནས་ཨོ་ད་དེ་འདྲའི་ཅིག་ལ་ཡང་གཏན་འཁེལ་སོང་ཞུ་ཡ་ཡིན། ཨ་ལས་ལོ་ལོ་སུ། ཨ་ནི་འདི་ལས་འགུལ་འདིའི་ནང་ལ་ས་གནས་ཀྱི་མི་མང་ཚོས་དང་དོད་ཆེ་ལོས་བྱེད་ཀྱི་ཡོད་པ་ཡིན་ན། ད་ད་ལྟ་དེ་རིང་ཉི་མ་དང་པོ་དེ་ཡིན་པ་ཡིན་ཙང་ཞེ་དྲག་གི་ད་དེ་རིང་དངོས་གནས་དྲང་གནས་དགའ་པོ་ཞེ་པོ་བྱས་སོང་། དེའི་ཐོག་ལ་གཙོ་བོ་ད་ང་ཚོས་གོང་དུ་ཞུས་པ་ནང་བཞིན་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་གསུང་ཐུགས་ཀྱི་མཛད་འཕྲིན་འདི་ད་མི་མང་ལ་ཡང་མར་ངོ་སྤྲོད་བྱེད་ཡ་དེ་ད་གལ་ཆེ་ཤོས་ལ་བརྩིས་ནས། དེ་ཡིན་ཙང་དེའི་ཐོག་ལ་ཞེ་དྲག་གི་ད་དེ་རིང་ཆ་བཞག་ན་དཔེར་ན་ང་རང་གི་ད་ས་གནས་ཀྱི་ད་ད་ག་རང་གི་ད་ཡུལ་སྐད་ཐོག་ནས་འགྲེལ་བཤད་གང་ཐུབ་ཐུབ་ཞུས་པ་ཡིན། ད་ག་ནང་བཞིན་འདིར་ཕེབས་མཁན་གྱི་ཨ་ནི་ཁོང་ཚོ་ད་ལྟ་དཔོན་རིགས་ཁོ་རང་ཚོའི་ཆ་བཞག་ན་ཡང་འདིར་ཕེབས་བསྡད་མཁན་ཚོས་དེ་ནི་རྒྱ་གར་སྐད་ཐོག་ལ་ཨ་ནི་ཡུལ་མིའི་སྐད་དེ་ཚོའི་ཐོག་ནས་ད་ངོ་སྤྲོད་ད་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་ད་ལྟའི་གནས་སྐབས་ལ་འཛམ་བུ་གླིང་ནང་ལ་ཡ་མཚན་སྙན་གྲགས་ག་འདྲས་རྒྱས་ཡིན་མིན་དང་། ཨ་ནི་ད་ག་ནང་བཞིན་ད་གལ་ཆེ་བ་ཅིག་ག་རེ་འདུག་ཟེར་ན་ད་59འི་ལོ་ལ་ཡིན་ན་མར་ཆིབས་བསྒྱུར་གནང་ནས་ཐོག་མར་ཆོས་འབྲེལ་གནང་ཡ་དེ། བཀའ་ཆོས་གནང་ཡ་དེ་རྟ་དབང་དགོན་པ་ལ་ཡ་དེ་དུས་བཀའ་ཆོས་གནང་བ་དེ། ད་དེའི་ལོ་རྒྱུས་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་དེ་ནས་བཟུང་བ་ཅིག་གི་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་འཕྲིན་ད་དངོས་གནས་དྲང་གནས་འཛམ་གླིང་དེའི་སྟེང་ལ་ཡ་ད་དཔེ་བསམ་གྱིས་མི་ཁྱབ་པའི་མཛད་པ་འཕྲིན་ལས་རྒྱས་ཡ་དེ་ད་ཐོག་མ་དེ་ནས་མར་59་ལ་དེ་ནས་མར་ཆིབས་བསྒྱུར་གནང་ནས་ད་འདུག་སེ་བྱས་ནས་ད་བྱུང་བ་ཡིན་དུས་ཙང་ནས་དེ་དཔེ་ང་རང་ཚོས་དེ་རྗེས་དྲན་བྱས་པ་དེ་འོས་ཤིང་། ངེས་པར་དུ་ད་ཞུ་དགོས་ཡ་དང་དེ་འདྲའི་གི་ཅིག་ཐོག་ལ་མི་མང་ཚང་མས་གི་ད་ངོས་འཛིན་གསལ་པོའི་ཐོག་ནས་དེ་རིང་དཔེ་མི་སྲིད་པའི་དགའ་སྤྲོ། ད་ག་ནང་བཞིན་དེ་རིག་གཞུང་གི་དེ་ནི་འཆམ་དང་དེ་འདྲའི་འཁྲབ་སྟོན། ཨ་ནི་ད་ག་ནང་བཞིན་གི་དེ་གི་བི་གེ་ད་སྤོས་སྣ་ཞུ་མཁན་དང་། ཨ་ནི་དཔེ་བསང་སྒྲོན་མཁན་དང་སྐུ་པར་རིན་པོ་ཆེ་ལ་མཇལ་དར་ཕུལ་མཁན་དང་མཇལ་ཁ་ཞུ་མཁན། ཉི་མ་དང་པོ་དེ་ཁོ་རང་ལ་ཡ་ཚང་མའི་ངོས་ནས་སེམས་ལ་ཡ་ཚོར་བ་སྐྱེ་ཐུབ་པའི་དེ་འདྲ་བྱུང་སོང་ཞུ་ཡ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔོན་ཕྱི་ལོ་1959འི་ཕྱི་ཟླ་3་པའི་ཚེས་17་ཉིན་ཨ་ནི་བོད་ནས་ཆིབས་བསྒྱུར་གྱིས་རྒྱ་གར་ཤར་ཕྱོགས་ཨ་རུ་ན་ཅལ་པར་དེ་ཤི་མོན་རྟ་དབང་ལ་ཆིབས་བསྒྱུར་གྱི་དྲན་གསོའི་ལས་འགུལ་དེ་ཨ་ནི་དེ་རིང་ཚེས་17་ནས་བཟུང་སྟེ་ཉི་མ་10འི་རིང་ལ་གནང་གི་ཡོད་པ་སོགས་ཀྱི་སྐོར་ལ་ང་ཚོས་ཨ་ནི་མོན་རྟ་དབང་གི་མཁན་ཟུར་གུ་རུ་རིན་པོ་ཆེ་ལ་བཀའ་འདྲི་ཁག་ཅིག་ཞུས་པ་ཡིན། གུ་རུ་རིན་པོ་ཆེ་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་VOA་ལ་རྣམ་པ་ཚོའི་ལས་འགུལ་གྱི་སྐོར་ལ་བཀའ་འདྲི་ཞུ་ཡ་གི་དུས་ཚོད་གནང་བར་ཐུགས་རྗེ་ཆེ། ལགས་ལགས་སོ། ཐུགས་རྗེ་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སང་ཉིན་ཚེས་18་རེས་གཟའ་ཉི་མའི་ཉིན་རྒྱ་གར་བྱང་ཕྱོགས་ཇམ་མུ་དང་ཀ་ཤི་མིར་མངའ་སྡེའི་གྲོང་ཁྱེར་ཇམ་མུའི་དབུས་གཙུག་ལག་སློབ་གཉེར་ཁང་གི་བསླབ་པ་མཐར་སོན་གྱི་མཛད་སྒོའི་སྐུ་མགྲོན་གཙོ་བོ་དང་སློབ་གཉེར་བ་ཚོར་ལམ་སྟོན་གྱི་བཀའ་སློབ་སྩལ་རྒྱུར་གང་ཉིད་དེ་རིང་ཚེས་17་གྱི་ཉིན་བཞུགས་སྒར་ནས་ཇམ་མུ་ལ་ཕེབས་ཐོན་མཛད་ཡོད་པ་སོགས་ཀྱི་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་གནང་བའི་གནས་ཚུལ་དེ་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས། སང་ཉིན་ཚེས་18་རེས་གཟའ་ཉི་མའི་ཉིན་རྒྱ་གར་བྱང་ཕྱོགས་ཇམ་མུ་དང་ཀ་ཤི་མིར་མངའ་སྡེའི་གྲོང་ཁྱེར་ཇམ་མུའི་དབུས་གཙུག་ལག་སློབ་གཉེར་ཁང་གི་བསླབ་པ་མཐར་སོན་གྱི་མཛད་སྒོ་ཐོག་མའི་སར་བཀའ་སློབ་བཀའ་དྲིན་སྩལ་རྒྱུར་གང་ཉིད་དེ་རིང་ཚེས་17་གྱི་ཉིན་བཞུགས་སྒར་རྡ་རམ་ས་ལ་ནས་ཇམ་མུ་ལ་ཕེབས་ཐོན་མཛད་བཞག། སྐུ་སྒེར་དྲུང་ཡིག་སྐུ་ཞབས་ཚེ་བརྟན་བསམ་འགྲུབ་ཆོས་སྐྱབས་པས་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་VOA་ལ་ཞལ་པར་གྱི་ཐོག་ནས་གསུང་ཡ་བྱས་པ་ཡིན་ན། དབུས་གཞུང་གི་ཇམ་མུའི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གིས་ཇི་ལྟར་གསོལ་འདེབས་ཞུས་དོན་བཞིན། ༸གོང་ས་མཆོག་གིས་སང་ཉིན་གཙུག་ལག་སློབ་གཉེར་ཁང་དེའི་ཐོག་མའི་བསླབ་པ་མཐར་སོན་གྱི་མཛད་སྒོའི་ནང་ལ་སྐུ་མགྲོན་གཙོ་བོར་ཕེབས་བཞུགས་ཀྱིས། གཞོན་སྐྱེས་ཚོར་ལམ་སྟོན་གྱི་བཀའ་སློབ་བཀའ་དྲིན་སྩལ་བ་དང་། དེའི་རྗེས་ལ་རྒྱ་གར་གྱི་རྒྱལ་ས་ལྡི་ལི་བརྒྱུད་ནས་ཝཱ་ར་ཎ་སིའི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ལ་ཆིབས་བསྒྱུར་མཛད་ཀྱི་ཡོད་འདུག། རྒྱ་གར་བྱང་ཕྱོགས་ཇམ་མུ་དང་ཀ་ཤི་མིར་གྱི་མངའ་སྡེའི་དགུན་དུས་ཀྱི་རྒྱལ་ས་ཇམ་མུའི་ནང་ལ་རྟེན་གཞི་བྱས་པའི་དབུས་གཞུང་གི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དེའི་འཛིན་སྐྱོང་འགན་འཛིན་སྐུ་ཞབས་ར་བི་ཀུ་མར་གྱིས་གསུང་ཡ་བྱས་པ་ཡིན་ན། གཙུག་ལག་སློབ་གཉེར་ཁང་དེ་དེ་སྔོན་ཕྱི་ལོ་2011་གི་ལོར་ཐོག་མར་དབུ་བརྙེས་པའི་རྗེས་ལ། འདི་ལོ་གཙུག་ལག་སློབ་གཉེར་ཁང་དེའི་བསླབ་པ་མཐར་སོན་གྱི་མཛད་སྒོ་ཐོག་མ་དེ་བྱེད་ཀྱི་ཡོད་པ་དང་། གཙུག་ལག་སློབ་གཉེར་ཁང་དེའི་ནང་ལ་ཕྱི་ལོ་2011་ནས་སྔ་ལོ་ཕྱི་ལོ་2017་བར་སློབ་གཉེར་བ་900་རིག་གནས་འདྲ་མིན་གྱི་ཐོག་ལ་བསླབ་པ་སློབ་གཉེར་མཐར་སོན་ཡོད་པ་དང་། གཙུག་ལག་སློབ་གཉེར་ཁང་དེས་ད་རེས་ཀྱི་མཛད་སྒོའི་སར་བསླབ་པ་མཐར་སོན་གྱི་སློབ་གཉེར་བ་ཁག་ལ་ལག་འཁྱེར་འབུལ་གྱི་ཡོད་འདུག། གཙུག་ལག་སློབ་གཉེར་ཁང་དེས་ད་རེས་ཀྱི་མཛད་སྒོའི་སར་རྒྱ་གར་གྱི་སྲིད་བློན་གྱི་ལས་ཁུངས་ཀྱི་ནང་ལ་དབུས་གཞུང་གི་དབུས་བློན་ཆེན་སྐུ་གཞོན་གནང་མཁན་སྐུ་ཞབས་ཇི་ཏེན་དྲ་སིང་དང་། ད་ག་ནང་བཞིན་རྒྱ་གར་གྱི་རྐང་དམག་སྤྱི་ཁྱབ་ཟུར་པ་སྐུ་ཞབས་ཨེན་སི་བྷིཇ་རྣམ་གཉིས་ལ་དམིགས་བསལ་གྱི་ཆེ་བསྟོད་ཀྱི་ཕྱག་འཁྱེར་རེ་འབུལ་གྱི་ཡོད་འདུག། གཙུག་ལག་སློབ་གཉེར་ཁང་དེས་དེ་སྔོན་འཛམ་གླིང་ཞི་བདེའི་ནོ་བེལ་བྱ་དགའ་བཞེས་མྱོང་ཡོད་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་མགྲོན་གཙོ་བོར་གདན་ཞུ་གནང་བ་དེས་ཁ་ཆེ་གཙོ་བོར་གྱུར་པའི་མངའ་སྡེ་དེའི་ནང་ལ་ཆོས་ལུགས་ཀྱི་མཐུན་སྒྲིལ་དང་ཞི་བདེ་དང་བརྟན་ལྷིང་ཡོང་རྒྱུར་ཕན་ཐོགས་ཡོང་བའི་རེ་འདུན་བྱེད་ཀྱི་ཡོད་འདུག། ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དེའི་ཉེ་བའི་རིགས་བདག་དགེ་རྒན་ཆེན་མོ་སྐུ་ཞབས་ཨ་ཤོག་ཨེ་མི་ཡིས་གསར་འགོད་གསལ་བསྒྲགས་ཤིག་བཏོན་གནང་ཡོད་པ་དེའི་ནང་ལ་ཇམ་མུ་དང་ཀ་ཤི་མིར་མངའ་སྡེའི་ནང་ལ་ཞི་བདེ་དང་བརྟན་ལྷིང་མེད་པའི་རྐྱེན་གྱིས་མངའ་སྡེ་འདིའི་ནང་ལ་ཞི་བདེ་དང་བརྟན་ལྷིང་ཡོང་རྒྱུར་དམིགས་ཏེ་ང་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆེད་མངགས་ཆིབས་བསྒྱུར་གནང་དགོས་པའི་གདན་ཞུ་ཕུལ་བ་ཡིན། གང་ཉིད་འཛམ་གླིང་ཞི་བདེའི་དེད་དཔོན་ཡིན་པ་དང་། ང་ཚོའི་མངའ་སྡེའི་ནང་ལ་ཞི་བདེ་དང་བརྟན་ལྷིང་དགོས་གལ་ཆེན་པོ་ཡོད་པས། ང་ཚོས་གང་ཉིད་མངའ་སྡེའི་གྲོང་ཁྱེར་འདིར་ཆིབས་བསྒྱུར་གྱིས་གཙུག་ལག་སློབ་གཉེར་ཁང་འདིའི་བསླབ་པ་མཐར་སོན་གྱི་མཛད་སྒོའི་སྐུ་མགྲོན་གཙོ་བོ་གནང་དགོས་པའི་གསོལ་འདེབས་ཞུས་པ་ཡིན་ཞེས་བཀོད་བཞག། ༸གོང་ས་མཆོག་གིས་དེ་སྔོན་ཕྱི་ལོ་2012་ལོར་གྲོང་ཁྱེར་ཇམ་མུར་ཆིབས་བསྒྱུར་སྔོན་མ་དེ་མཛད་ཡོད་པ་དང་། ཆིབས་བསྒྱུར་དེའི་སྐབས་ལ་གང་ཉིད་ཀྱིས་ཆོས་ལུགས་འདྲ་མིན་གྱི་དབར་མཐུན་སྒྲིལ་ཡོང་བའི་ཆེད་དུ་ཆོས་ལུགས་འདྲ་མིན་གྱི་དབུ་ཁྲིད་རྣམས་མཇལ་འཕྲད་བཀའ་མོལ་གནང་བའི་ཐོག་ལ་གྲོང་ཁྱེར་དེའི་ནང་ལ་ཡོད་པའི་ཆོས་ལུགས་འདྲ་མིན་གྱི་གནས་ཆེན་ཁག་དང་། མངའ་སྡེ་དེའི་ཐོག་མའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཤེག་ཨབ་དུ་ལ་ཡི་སྐུ་ཕུང་གི་དྲུང་དུ་གསོལ་འདེབས་སྨོན་ལམ་མཛད་པ་སོགས་གནང་ཡོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེང་སྐབས་འཚོགས་བཞིན་པའི་རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་བས་ཞི་ཅིན་ཕིང་སླར་ཡང་རྒྱ་ནག་གི་སྲིད་འཛིན་ལ་འོས་འདེམས་དང་། ཞི་ཡའི་མཐུན་ཕྱོགས་བློ་ཉེ་ཝང་ཅི་ཧྲན་སྲིད་འཛིན་གཞོན་པར་འོས་འདེམས་བྱས་ཡོད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་ལ་ཐོན་པའི་གནས་ཚུལ་ཁག་ཅིག་རྒྱལ་མཚན་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། དེང་སྐབས་འཚོགས་བཞིན་པའི་རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་བས། རྒྱ་ནག་གི་བསྒྱུར་བཅོས་འཆར་འགོད་པའི་འགོ་ཁྲིད་གཙོ་བོ་ཏེང་ཞའོ་ཕིང་གིས་དེ་སྔ་གཏན་འཁེལ་བྱས་པའི་རྒྱ་ནག་གི་སྲིད་འཛིན་ལས་དུས་གཉིས་ལས་བྱེད་མི་ཆོག་རྒྱུའི་ཁྲིམས་གཞི་ཕྱིར་བསྡུ་བྱས་པའི་རྗེས། དེ་རིང་རེས་གཟའ་སྤེན་པའི་ཉིན། ཞི་ཅིན་ཕིང་སླར་ཡང་ལོ་5་ཙམ་གྱི་རིང་རྒྱ་ནག་གི་སྲིད་འཛིན་ལས་དུས་གཉིས་པར་འོས་འདེམས་བྱས་པ་དང་། ཞི་ཅིན་ཕིང་གི་མཐུན་ཕྱོགས་བློ་ཉེ་ཝང་ཅི་ཧྲན་སྲིད་འཛིན་གཞོན་པར་འོས་འདེམས་བྱས་ནས་ཞིའི་ཚེ་གང་རིང་རྒྱ་ནག་གི་སྲིད་དབང་གི་ཐོག་གནས་པའི་ལམ་བརྟན་དུ་བཏང་ཡོད་པ་དང་། ཞི་ཅིན་ཕིང་དེ་རིང་རྒྱ་ནག་གི་སྲིད་འཛིན་དུ་སླར་ཡང་འོས་འདེམས་བྱས་པ་ཙམ་མ་ཡིན་པར། ཞི་ནི་ཤིན་ཏུ་དབང་ཤུགས་ཆེ་བའི་ཀྲུང་དབྱང་དམག་དོན་ཨུ་ཡོན་ལྷན་ཁང་ཞེས་རྒྱ་ནག་གི་དམག་དཔུང་ཡོངས་རྫོགས་ཀྱི་འགོ་ཁྲིད་གཙོ་བོ་དེར་ཡང་འོས་འདེམས་སླར་ཡང་བྱས་ཡོད་པ་རེད། ཞི་ཅིན་ཕིང་སྤྱི་ལོ་2013ལོར་རྒྱ་ནག་གི་ཏང་སྲིད་དམག་གི་འགོ་ཁྲིད་གཙོ་བོར་གྱུར་ནས། དེ་སྔའི་འགྲོ་ལུགས་བཞིན་སྲིད་འཛིན་གྱི་ལས་དུས་གཉིས་ལག་བསྟར་བྱས་པ་ཡིན་ན། ཞི་ནི་སྤྱི་ལོ་2023གྱི་ལོར་འགོ་ཁྲིད་ཀྱི་ལས་གནས་ནས་ལས་ཡོལ་དུ་བསྐྱོད་དགོས་ཀྱི་ཡོད་ཀྱང་། ཉེ་དུས་རྒྱ་ནག་གི་རྩ་ཁྲིམས་ལ་འགྱུར་བ་བཏང་སྟེ་ཞི་ནི་དུས་ཚོད་ངེས་མེད་ཀྱི་བར་སྲིད་དབང་ཐོག་གནས་ཐུབ་སྲིད་པ་ཞིག་བཟོས་ཡོད་པ་རེད། དེ་སྔ་མའོ་ཙེ་ཏུང་གིས་རྒྱ་ནག་རྒྱལ་ཁབ་ཀྱི་སྲིད་དབང་ཡོངས་རྫོགས་སྒེར་འཛིན་གྱིས་རང་ཉིད་ཀྱི་ཁ་གཏད་ཁག་རྩ་མེད་གཏོང་རྒྱུའི་དོན་རིག་གནས་གསར་བརྗེ་ཆེན་མོ་ཞེས་པའི་ལས་འགུལ་སྤེལ་ནས་ལས་འགུལ་གྱི་ནང་རྒྱ་ནག་མི་མང་ས་ཡ་མང་པོ་ཚེ་སྲོག་ཤོར་ཡོད་པར་བརྟེན། མའོ་ཤི་བའི་རྗེས་ཏེང་ཞའོ་ཕིང་གིས་རྒྱ་ནག་གི་སྲིད་དབང་བཟུང་སྐབས། ཏེང་གིས་རྒྱ་ནག་གི་ནང་སླར་ཡང་མའོ་ལྟར་གྱི་གདུག་རྩུབ་ཅན་གྱི་འགོ་ཁྲིད་ཐོན་སྲིད་པ་སྔོན་འགོག་བྱ་རྒྱུར། རྒྱ་ནག་གི་སྲིད་འཛིན་དང་སྲིད་འཛིན་གཞོན་པ་ལས་གནས་ཀྱི་ཐོག་ལས་དུས་གཉིས་ཏེ་ལོ་10ཙམ་ལས་སྡོད་མི་ཆོག་པའི་ཁྲིམས་གཞི་གཏན་འཁེལ་བྱས་ནས། ཏེང་ཞའོ་ཕིང་གི་སྲིད་དབང་རྗེས་རྒྱ་ནག་གི་སྲིད་འཛིན་ཁག་གཉིས་ཙམ་བྱུང་ཡོད་པ་གཉིས་ཀས། དེ་སྔ་གཏན་འཁེལ་བྱས་པའི་ཁྲིམས་གཞི་གཞིར་བཟུང་ལག་བསྟར་བྱས་ནས། སྲིད་འཛིན་ལས་དུས་གཉིས་ཀྱི་རྗེས་ལས་ཡོལ་དུ་བསྐྱོད་ཡོད་པ་རེད། ཡིན་ན་ཡང་ཞི་ཅིན་ཕིང་གིས་རྒྱ་ནག་རྒྱལ་ཁབ་ཀྱི་སྲིད་དབང་ཡོངས་རྫོགས་འཇུ་བཟུང་བྱས་པའི་རྗེས། རང་ཉིད་སྲིད་དབང་གི་ཐོག་ཚེ་གང་རིང་གནས་ཐུབ་རྒྱུའི་དོན། དེ་སྔའི་ཁྲིམས་གཞིར་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་བར་འགྱུར་བ་བཏང་བཅུག་ནས། ད་ཆ་རྒྱ་ནག་གི་སྲིད་འཛིན་དང་སྲིད་འཛིན་གཞོན་པའི་ལས་དུས་མེད་པ་བཟོས་ནས། རྒྱ་ནག་གི་སྲིད་འཛིན་དུས་ཚོད་ངེས་མེད་ཀྱི་བར་སྲིད་དབང་ཐོག་གནས་ཆོག་རྒྱུ་གཏན་འཁེལ་བྱས་ཏེ། རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་བས་དེ་ལྟར་ཁྲིམས་ལུགས་ལ་འགྱུར་བ་གཏོང་དགོས་དོན་དེ་ནི། གུང་ཁྲན་ཏང་གི་སྲིད་དབང་སྲུང་སྐྱོབ་བྱེད་པའི་དོན་དུ་ཡིན་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། དེ་རིང་གསར་དུ་རྒྱ་ནག་གི་སྲིད་འཛིན་གཞོན་པར་འོས་འདེམས་བྱས་པ་ཞི་ཅིན་ཕིང་གི་མཐུན་ཕྱོགས་བློ་ཉེ་ཝང་ཅི་ཧྲན་ནི་ལོ་ན་69ར་སླེབས་ཟིན་པའི་མི་སྣ་ཞིག་ཡིན་པ་དང་། རྒྱུན་དུ་ཡིན་ན་དེ་འདྲའི་ལོ་ཚད་དུ་སླེབས་པའི་མི་ཞིག་གིས་སླར་ཡང་ལོ་5ཙམ་གྱི་རིང་རྒྱལ་ཁབ་ཀྱི་འགོ་ཁྲིད་ལས་གནས་སུ་སྡོད་རྒྱུ་དེ་ནི་རྒན་དྲགས་པ་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཡིན་ན་ཡང་ཞི་ཅིན་ཕིང་གི་ངོས་ནས་བརྗོད་ན། རང་ཉིད་ཀྱིས་བློས་འགེལ་ཆོག་པའི་མཐུན་ཕྱོགས་བློ་ཉེ་ཞིག་རང་གི་འཁྲིས་སུ་ཉར་རྒྱུ་དེ་ནི་ཤིན་ཏུ་ནས་གལ་ཆེན་ཞིག་ཏུ་ངོས་འཛིན་གྱིས། ཝང་ཅི་ཧྲན་སྲིད་དབང་གི་ཐོག་སླར་ཡང་སྡོད་བཅུག་ཡོད་པ་དེ་ནི་གསལ་པོ་ཞིག་ཏུ་གྱུར་ཡོད་པའི་འགྲེལ་བརྗོད་རྒྱ་ནག་ཐོག་གི་དཔྱད་ཞིབ་ཁག་གིས་བྱེད་ཀྱི་ཡོད་འདུག་ཡང་རྒྱ་ནག་ཐོག་གི་དཔྱད་ཞིབ་པ་འགའ་ཞིག་གིས། ཝང་ཅི་ཧྲན་རྒྱ་ནག་གི་སྲིད་འཛིན་གཞོན་པར་འོས་འདེམས་བྱས་ཡོད་ཀྱང་། ལས་གནས་དེ་ནི་ཚོགས་འདུ་དང་མཐོ་རིམ་མི་སྣ་ཐུག་འཕྲད་བཅས་ཀྱི་ནང་ཞུགས་རྒྱུ་ལས། རྒྱལ་ཁབ་ཀྱི་དོན་ཆེན་ལས་དོན་ཁག་ཐག་གཅོད་བྱེད་པའི་དབང་ནུས་འདི་ཙམ་ཆེན་པོ་མེད་པ་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཞི་ཅིན་ཕིང་གི་སྲིད་དབང་ལས་དུས་དང་པོའི་སྐབས། ཝང་ཅི་ཧྲན་གྱིས་རྒྱ་ནག་ནང་ལྐོག་ཟའི་བྱ་སྤྱོད་ལག་བསྟར་བྱེད་མཁན་ལ་རྡུང་རྡེག་གཏོང་བའི་ལས་འགུལ་གྱི་འགན་འཁུར་བ་གཙོ་བོ་དེ་བྱས་ནས། ལས་འགུལ་དེའི་ནང་མཐོ་ས་དམར་ཤོག་གུང་ཁྲན་ཏང་གི་མཐོ་རིམ་འགོ་ཁྲིད་དང་མཐོ་རིམ་དམག་དཔོན་ཁག་དེ་བཞིན་ཞི་ཅིན་ཕིང་གི་འགོ་ཁྲིད་ཀྱི་ལས་གནས་ལ་ལྷག་བསམ་རྣམ་དག་མ་བྱེད་མཁན་གྱི་འགོ་ཁྲིད་མང་པོར་རྡུང་རྡེག་ཚ་ནན་བཏང་ནས། ཝང་ནི་ཞི་ཡི་ལག་པ་གཡས་པ་ལྟ་བུ་ཞིག་ཏུ་གྱུར་ཡོད་པ་རེད། ཝང་ཅི་ཧྲན་ནི་དེ་སྔ་ཨ་རི་དང་རྒྱ་ནག་གི་ཚོང་ལས་གནད་དོན་གྱི་ལས་དོན་གྱི་ཐོག་འགན་འཁུར་བྱེད་མྱོང་ཡོད་པ་ཞིག་ཀྱང་ཡིན་པར་བརྟེན། དཔྱད་ཞིབ་པ་འགའ་ཞིག་གིས། ཝང་གིས་སྲིད་འཛིན་གཞོན་པའི་ལས་གནས་ཀྱི་སྐབས། དེ་སྔའི་ལས་དོན་མུ་མཐུད་ནས་བྱེད་སྲིད་པ་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་འདུག་དེ་ཡང་རྒྱ་ནག་གི་རྒྱལ་སྤྱིའི་ཚོང་ལས་དང་དཔལ་འབྱོར་མཉམ་ལས་ཞེས་པའི་དཔྱད་ཞིབ་ཁང་གི་ཞིབ་འཇུག་པ་མེ་ཞུན་ཡུས་ཡིས། ཝང་ཅི་ཧྲན་གྱིས་རྒྱ་ནག་གི་སྲིད་འཛིན་གཞོན་པ་བྱེད་རིང་། ཨ་རི་དང་རྒྱ་ནག་གི་ཚོང་ལས་ཀྱི་གནད་དོན་ཙམ་མ་ཡིན་པར། རྒྱལ་ཁབ་གཉིས་ཀྱི་ཕྱོགས་ཡོངས་ཀྱི་འབྲེལ་ལམ་ཐོག་འགན་འཁུར་བ་གཙོ་བོ་དེ་བྱ་རྒྱུ་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་འདུག་ཡང་དེ་སྔ་སྲིད་འཛིན་ཨོ་བྷ་མའི་སྐབས་ཨ་རི་དང་རྒྱ་ནག་གི་ཚོང་ལས་འབྲེལ་ལམ་ཐོག་གི་འགན་འཁུར་བ་ཨེ་ཝན་མེ་ཊ་རི་ཡིས། ཝང་ཅི་ཧྲན་གྱིས་ ཨ་མི་རི་ཀ་དང་རྒྱ་ནག་གི་ཚོང་ལས་འབྲེལ་བའི་ལས་དོན་ཐོག་གི་འགན་འཁུར་བ་བྱས་པ་ཡིན་ན། དེ་ནི་ཨ་རི་བ་མང་པོ་ཞིག་གི་ངོས་ནས་བརྗོད་ན། དགའ་བསུ་ཞུ་འོས་པའི་འགྱུར་འགྲོས་ཤིག་ཀྱང་ཆགས་ཀྱི་ཡོད་རེད། གང་ཡིན་ཞེ་ན། ཝང་ཅི་ཧྲན་ནི་ཨ་རི་དང་རྒྱ་ནག་གི་ཚོང་ལས་འབྲེལ་ལམ་གྱི་ཐད་རྒྱུས་མངའ་ཆེན་པོ་ཡོད་པའི་མི་ཞིག་དང་། རང་ཉིད་ཀྱིས་ཀྱང་ཁོང་དང་ཐེངས་འགའ་ཞིག་ཐུག་འཕྲད་བྱེད་མྱོང་ཞེས་བརྗོད་ཡོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཀུན་བཟང་རིག་འཛིན་ལགས་ཀྱིས་གོ་སྒྲིག་གནང་བའི་དེ་རིང་གི་བགྲོ་གླེང་མདུན་ལྕོག་ལས་རིམ་ནང་། 1959་ལོར་གོང་ས་མཆོག་རྒྱལ་ས་ལྷ་ས་ནས་རྒྱ་གར་ལ་ཆིབས་ཞལ་བསྒྱུར་བའི་ལོའི་རྗེས་དྲན་གྱི་གནད་དོན་ཐད། ནོར་གླིང་ཕོ་བྲང་ནང་ཡོད་པའི་མི་སྣ་ཞིག་གིས་སྐབས་དེའི་གནས་ཚུལ་གྱི་བྱུང་རིམ་ཁག་ལ་གནས་འདྲི་ཞུས་པའི་གནས་ཚུལ་དེ་གསན་རོགས་གནང་། ཕྱི་ལོ་1959་ཟླ་བ་3་པའི་ནང་ལ་བོད་ཀྱི་རྒྱལ་ས་ལྷ་ས་ལ་བོད་མིའི་རང་དབང་སྒེར་ལངས་ཀྱི་ལས་འགུལ་ཆེན་མོ་དེ་བྱུང་ནས། ལོ་དེའི་ཟླ་བ་3་པའི་ཕྱི་ཚེས་17་ཉིན། གོང་ས་མཆོག་སྐུ་འཁོར་ཧྲག་བསྡུས་ཤིག་ནོར་གླིང་ཕོ་བྲང་ནས་རྒྱ་གར་ཕྱོགས་ལ་བྲོས་བྱོལ་གནང་དགོས་པའི་གནས་ཚུལ་བྱུང་ཡོད་རེད། ད་ཟླ་བ་དེའི་ཕྱི་ཚེས་17་ཉིན་གོང་ས་མཆོག་སྐུ་འཁོར་རྣམ་པ་བོད་ཀྱི་རྒྱལ་ས་ལྷ་ས་ནས་རྒྱ་གར་ལ་བྲོས་བྱོལ་གནང་སྟེ། ལོ་ངོ་ཧྲིལ་པོ་59་འཁོར་གྱི་ཡོད་པ་དང་། དུས་ཚོད་འདི་དང་སྟབས་བསྟུན་ནས་ཟླ་བ་འདིའི་ཟླ་མཇུག་ལ་བཞུགས་སྒར་རྡ་རམ་ས་ལ་ལ་གོང་ས་མཆོག་དབུ་བཞུགས་ཀྱི་ཐོག་ནས་རྗེས་དྲན་གྱི་མཛད་སྒོ་རྒྱས་པོ་ཞིག་འཚོགས་རྒྱུའི་འཆར་གཞི་འདུག། ད་དེ་རིང་གི་ལས་རིམ་འདིའི་ནང་ལ་ཨ་མི་རི་ཀའི་ཝར་ཇི་ནི་ཡ་མངའ་སྡེ་ནང་ལ་གནས་སྡོད་གནང་མཁན་ཐུབ་བསྟན་མཁས་བཙུན་ལ་གདན་འདྲེན་ཞུས་ཏེ། 1959་ལོར་གོང་ས་མཆོག་སྐུ་འཁོར་རྣམ་པ་བོད་ཀྱི་རྒྱལ་ས་ལྷ་ས་ནས་བྲོས་བྱོལ་གནང་སྟངས་དང་། བྲོས་བྱོལ་མ་གནང་གོང་གི་ད་གནས་ཚུལ་གྱི་བརྒྱུད་རིམ་དང་བྱུང་རིམ། དེ་ག་ནང་བཞིན་བྲོས་བྱོལ་གནང་དགོས་པ་ག་འདྲ་ཞིག་ནས་ཆགས་ཡོད་པ་སོགས་ཀྱི་ཐད་ལ་བཀའ་མོལ་ཞུ་གི་ཡིན། གོང་ས་མཆོག་ནོར་གླིང་ཕོ་བྲང་ནས་བྲོས་བྱོལ་གནང་བའི་སྐབས་སུ་མཁས་བཙུན་ལགས་སྐབས་དེ་དུས་ནོར་གླིང་ཕོ་བྲང་ལ་ཡོད་པ་དང་། དེའི་སྐབས་ཀྱི་ལོ་རྒྱུས་དང་འབྲེལ་བའི་དཔེ་དེབ་དཀའ་སྡུག་འོག་གི་བྱུང་བ་བརྗོད་པ་ཞེས་པ་ཞིག་ཁོང་གིས་ལྗགས་རྩོམ་གནང་ཡོད་རེད། དཔེ་དེབ་དེ་དབྱིན་ཡིག་ཐོག་ལ་ཡང་ཕབ་བསྒྱུར་གནང་འདུག། མཁས་བཙུན་ལགས་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས། 59་ཟླ་བ་3་པའི་ཕྱི་ཚེས་17་ཉིན་ལ་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་འཁོར་ཧྲག་བསྡུས་ཤིག་ནོར་གླིང་ཕོ་བྲང་ནས་རྒྱ་གར་ཕྱོགས་ལ་བྲོས་བྱོལ་གནང་དགོས་པའི་གནས་ཚུལ་ཞིག་བྱུང་ཡོད་རེད། དང་པོ་འདི་གསུངས་དང་། གོང་ས་མཆོག་སྐུ་འཁོར་རྣམ་པ་3་པའི་17་ཉིན་མོ་བྲོས་བྱོལ་གནང་རེད། སྐབས་དེ་དུས་མཁས་བཙུན་ལགས་ག་པར་ཡོད་རེད། ད་དེ་དུས་ང་ནོར་བུ་གླིང་གི་རང་ལ་ཡོད་རེད། དེ་ས་ནས། གོང་ས་མཆོག་ད་སྐུ་འཁོར་རྣམ་པ་གཅིག་གིས་རྒྱ་གར་ཕྱོགས་ལ་བྲོས་བྱོལ་གནང་ཡ་དེ་གཅིག་གང་ལྟར་གསང་རྒྱ་དམ་པོ་གཅིག་གི་ཐོག་ནས་བྲོས་བྱོལ་གནང་ཡ་གི་གནས་སྟངས་བྱུང་ཡོད་ས་རེད། གོང་ས་མཆོག་བྲོས་བྱོལ་གནང་ཡ་ཡིན་པ་དང་འདི་འདྲའི་གི་གནས་ཚུལ་འདི་ཚོ་ག་དུས་འདྲ་བོ་ཅིག་ཐོས་ཡོད་རེད་པས། འདི་བྲོས་བྱོལ་གནང་ཡ་གི་གནས་ཚུལ་འདི་ཚོ་འདི་གོང་ལ་དོ་སྣང་བྱུང་ཡོད་རེད། དེ་རེད། ད་དེའི་སྐབས་དེ་ཞེ་དྲག་གི་གསང་རྒྱ་ཞེ་དྲག་དམ་པོ་གནང་ཡོད་རེད། རྩ་བའི་ད་དེ་ག་སོག་རེད། ད་དེའི་སྐབས་ཀྱི་གནས་སྟངས་རེ་ཞུས་པ་ཡིན་ན། ད་སྐབས་དུས་ཟེར་ནས་ད་རྒྱ་མི་དང་བོད་པ་གཉིས། རྒྱ་མིས་ཅིག་བོད་པ་ལ་ཡང་དྲག་གནོན་བྱེད་ཡག་གི་ད་གང་ལྟར་གྲ་སྒྲིག་མ་སོང་ནས་མང་པོ་ཅིག་གི་སྔོན་ནས་ཡོད་པ་འདྲ། ཨ་ནི་དེ་ནས་ཟླ་བ་3་པའི་ཚེས་པ་10་ཉིན་མོ་དེ་གོང་ས་སྐྱབས་མགོན་ཆེན་པོ་ད་རྒྱ་མིའི་དམག་སྒར་ལ་ཡང་ཅིག་རྒྱུན་ལྡན་མ་ཡིན་པའི་ཐོག་ནས་ཨ་ནི་གདན་འདྲེན་ཞུ་ཡག་གི་དེ་འདྲའི་གནས་ཚུལ་ཅིག་ཐོན། དེ་འདྲས་སོང་ཙང་ད་བོད་མི་རྣམས་ཅིག་རྒྱུན་དུ་བློས་མ་བཟོད་པར་ཨ་ནི་ནོར་བུ་གླིང་ག་ལ་ཡ་རྒྱུགས་ཏེ་བཀག་འགོག་བྱེད་གར་ཡོང་ཕྱག་འཚལ་ཞུས། དེ་ནས་བཟུང་སྟེ་ད་ནོར་བུ་གླིང་གའི་མཐའ་འཁོར་ལ་ཡ་ད་ལྷ་སའི་ནང་གི་བོད་པ་མང་ཆེ་ཞིག་གིས་ཨ་ནི་དང་བླངས་ཐོག་ནས་ད་སྲུང་བྱ་ལ་ཡ་བསྡད་པ་རེད་པ། ད་གནས་ཚུལ་དེ་ནས་བཟུང་སྟེ་ད་རྦད་དེ་དེ་བས་ཀྱང་ཨ་ནི་ན་ཛ་དྲག་པོ་ཞེ་པོ་ཆགས། བྱས་བྱས་གང་ལྟར་དེ་ད་ཅིག་གི་དུས་ཚོད་རིང་ཐུང་མ་གཏོགས་ཅིག་གི་དམག་འཁྲུག་ཅིག་ཡོང་རྒྱུ་ཡིན་པ་ལ་ཐག་ཆོད་ཆོད་བྱས་དེ་འདྲ་ཞིག་རེད། དེ་འདྲ་ཞིག་ཡོད་པའི་སྒང་ལ་ཡ་ད་ཅིག་གི་གཞུང་གི་མཛད་གཙོ་ཚོ་ལ་ད་ཅིག་གི་ཐུགས་ངལ་ག་སོག་རེད། ཐུགས་འཚབ་ཡོད་དེ་ཡོད། ང་ཚོ་རྒྱུན་ནས་ད་སྐབས་དེ་དུས་བསམ་ཡས་དེ་འདྲ་རེད། དེ་ལས་ཅིག་གི་ད་དམག་འཁྲུག་ལངས་པ་ཡིན་ན་ད་ག་འདྲ་རེ་ཆགས་ཡོང་བསམ་དེ་འདྲ་གི་བློ་ངལ་མང་པོ་ཞིག་ཡོད་རེད། ད་ཡིན་ནའི་ཅིག་གི་སྐྱབས་མགོན་རིན་པོ་ཆེ་ཚེས་པ་8་དགོང་དག་དེ་གློ་བུར་ཆིབས་བསྒྱུར་གནང་རེད་པ། ད་དེ་འདྲ་ཅིག་གི་རྩ་བ་རུ་ད་ནོར་བུ་གླིང་ནས་ཅིག་གི་ཐོན་གནང་ཡག་གི་དེའི་སྔོན་ལ་ཡ་ཚོགས་འདུ་ཁག་དེ་གླེང་ཕྱོགས་རུ་དེ་འདྲ་བྱུང་རེད། དེ་འདྲ་ཞིག་མི་གང་ག་བསམ་ཚུལ་ཡོད་རེད་དེ། དུས་ཚོད་དེ་འདྲ་ཅིག་ཕེབས་ཡོད་རེད་བསམ་ས་སུ་ཅིག་སྣང་བ་ལ་ཡོད་མ་རེད་པ། ཨ་ནི་དེའི་དགོང་དག་དེ་ང་ཤེས་ཡག་དེ་ཚེས་པ་8་དགོང་དག་མ་རེད། དེའི་སང་ཉིན་ཚེས་པ་9་ཉིན་མོ་དེ་ངས་ཤེས་སོང་། ཨ་ལ་ཚེས་པ་ཟེར་དེ་བོད་ཚེས་གསུང་གི་ཡོད་རེད་པ། ཨོ་ཚེས་པ་9་ད་དེ་བོད་ཚེས་རེད་པ། ཕྱི་ཚེས་བྱས་ན་ཕྱི་ཚེས་17་མ་18་ཉིན་དེ་ངས་ཤེས་སོང་། 17་དགོང་དག་ཕེབས་པ་རེད་པ། ད་དེའི་སྐབས་དེ་ལ་ཡ་རྩ་བ་ང་ཚོ་ད་ང་དུས་ཚོད་ཚང་ནས་ད་ལྟ་ནོར་བུ་གླིང་གའི་ཁམས་གསུམ་ཟིལ་གནོན་ བྱས་ད་ལྟ་སྟེང་ཞོ་སྟོན་ད་འཁྲབ་སའི་དེ་རྒྱ་ཕིབས་ཡོད་ས་གཟིམ་ཆུང་འདུག་ཨ། དེའི་འོག་དེ་ང་ཚོ་རྩེད་སྒྲུང་ཁག་ཅིག་བྱས། ཨ་ནི་སྐུ་གཟུགས་དམག་མི་ཁག་ཅིག་ཡོད། སྐུ་གཟུགས་དམག་མི་དེ་གས་ནམ་རྒྱུན་རྟ་དམག་བྱས་བྱས་སྐུ་མདུན་ག་པར་ཆིབས་བསྒྱུར་གནང་ནའི་དེའི་སྐུ་སྲུང་ལ་བཅར་དགོས་མཁན་གྱི་ཧྲག་སྒྲུག་རྒྱབ་བཞག་མཁན་གྱི་དེ་དམག་མི་ཁག་ཅིག་ཡོད་རེད། དེ་འདྲ་བྱས་དེའི་དགོང་དག་དེ་ལ་ཡ་དམག་མི་དེ་གའི་དུས་ཚོད་དེ་ཡོང་མཁན་མི་འདུག་ག་རེ་ཡིན་ན་བསམ་དོགས་པ་རབ་ཅིག་ཟ་སོང་། དེ་ནས་གང་འཚམ་ས་ལ་ཡ་བོད་གཞུང་གི་བཀའ་བློན་རྣམ་པ་ཚོ་སྐོར་གཡེང་ཅིག་ལ་ཕེབས་སོང་། དུས་ཚོད་ཟེར་ན་སྐོར་གཡེང་ཕེབས། ཨ་ནི་དེའི་དགོང་དག་དེ་ཅིག་དུས་ཚོད་ཟེར་ན་བཀའ་བློན་ཟུར་ཁང་གིས་ང་ཚོ་ལ་ཡ་གསུངས་པ་ཅིག་གསལ་པོ་ཞེ་པོ་དྲན་གྱི་འདུག་ད་དུས་ཚོད་ཟེར་ན་རྒྱ་མིའི་བྱེད་སྟངས་དེ་ཨ་ནི་ཞོགས་ཀ་ནམ་སྨད་ལ་ཡ་ཨ་ནི་ད་ཅིག་དྲག་གནོན་བྱེད་ཡག་གི་གོམས་གཤིས་ཅིག་ཡོད་རེད། ཨ་ནི་ནམ་སྟོད་གལ་ཅིག་མ་ཁྱེད་ཚོ་ལྷོད་པོ་བྱས་ཨ་ནི་ལྷིང་འཇགས་ཆེ་པོ་བྱས་སྡོད་ཨ་ཟེར་བྱས་དེ་འདྲས་གསུང་གི་འདུག་བྱས་ཙང་དེ་འདྲས་ཟེར་བྱས་ང་ཚོ་སྣང་མེད་བྱས་འདུག་བསྡད། ཡིན་ནའི་ད་རྒྱུན་ལྡན་མ་ཡིན་པའི་གནས་ཚུལ་འདི་གཅིག་གཉིས་ཅིག་བྱུང་སོང་། ང་རའི་ཐོག་ནས་འདུག་བལྟས་ད་ལྟ་དྲན་གསོ་བྱེད་དུས་ཙམ་ནས། རྒྱུན་ལྡན་མ་ཡིན་པའི་གནས་ཚུལ་ག་རེ་ཞིག་བྱུང་ཡོད་རེད་སྐབས་དེ་དུས། བཀའ་བློན་ཚོ་ནམ་རྒྱུན་དེ་ད་དེའི་གོང་གི་ཉིན་མོ་ཁ་ཤས་ཤིག་ནང་ལ་ཡ་ཕེབས་མཁན་ཡོད་མ། དེའི་དགོང་དག་དེ་ཅིག་གི་ན་བཟའ་ཚོ་འཇམ་ཆ་རེ་སྤྲད་བྱས་སྐོར་གཡེང་ཅིག་ལ་ཅིག་ཕེབས་སོང་ཨ། དེ་བྱས་དེ་ནས་གང་བྱུང་ས་ནས་ནོར་བུ་གླིང་ཁའི་ནང་ལ་ཡ་ཊག་ཅིག་སླེབས་སོང་། མོ་ཊ་ཊག་ཅིག་ཊག་ཅིག་སླེབས་ནས་ད་ལྟ་དྲུང་ཆེ་ཚོགས་སའི་ཁ་ཐུག་དེ་ཡང་ཊག་ཅིག་བཀག་ག་རེ་ཡིན་ན་བསམ། ད་ནམ་རྒྱུན་དེའི་གོང་དེ་དགོང་མོ་ཕྱི་ཉིན་ཞིག་ཡ་ད་རྫས་མདེལ་དབོར་མཁན་དེ་འདྲས་ཡོང་གི་འདུག་དེ་འདྲས་ཅིག་ཡིན་པ་རེད་བསམ་བསམ་རེ་ཞིག་དྲན་སོང་། ད་གཙོ་ཆེ་ཤོས་དེ་སྐུ་སྲུང་དམག་མི་དེ་གས་དེ་དེའི་དགོང་དག་དེ་ཡོང་ཡ་མི་འདུག་ཨ། ད་སྐབས་དེ་དུས་ཅིག་གི་ནོར་བུ་གླིང་ག་ཁུལ་གྱི་གནས་སྟངས་དེ་ག་འདྲ་འདྲ་ཅིག་རེད། ཅིག་འགྲེལ་བཤད་ཅིག་སྐྱོན་གནང་དང་། ད་མཁས་བཙུན་ལགས་ནོར་བུ་གླིང་ག་རང་ལ་ཡོད་གསུངས་རེད། དེ་བྱེད་དུས་ཙམ་པ་ནོར་བུ་གླིང་གའི་ནང་གི་གནས་སྟངས་དེ་ག་འདྲ་ཛ་དྲག་ལོས་ག་འདྲ་འདྲ་ཅིག་ཆགས་བསྡད་ཡོད་རེད། ཕྱི་ལོགས་ལ་མི་མང་འདུ་འཛོམས་བྱེད་མཁན་མི་མང་གྲངས་འབོར་འདྲ་ཅིག་ག་ཚོད་ཡོད་རེད། ནོར་བུ་གླིང་ག་དང་ནོར་བུ་གླིང་ག་གཡས་གཡོན་གྱི་གནས་སྟངས་དེ་ག་འདྲ་འདྲ་ཅིག་ཡོད་རེད། འགྲེལ་བཤད་ཅིག་སྐྱོན་པ་ཡིན་ན། བྱས་ཙང་ད་ད་ལྟ་ཞུས་སོང་ཨ། ཨ་ལས་སྔོན་ལ་ཡ་མི་མང་འདུ་འཛོམས་བྱ་རྩིས་བྱས་པ་དེའི་ཉིན་དེ་རེད་པ། ད་10ཉིན་མོ། 3 པའི་10ཉིན་མོ་དེ་རེད་པ། རེད་པ། དེ་ནས་འདུ་འཛོམས་བྱེད་ཡ་དེ་དེ་ནས་བྱས་ནས་ཨ་ནི་ད་ནོར་བུ་གླིང་གའི་མཐའ་སྐོར་དུ་རྦད་དེ་ད་མི་མང་དང་བླངས་ཀྱི་དྲག་ཆས་སྤྲས་བྱས་མཐའ་སྐོར་བསྡད་ཡོད་རེད། མཐའ་སྐོར་བསྡད་ཡོད་རེད། བྱས་ཙང་ད་གང་ལྟར་གནས་སྟངས་ད་དེ་འདྲས་ཅིག་རེད་པ། ཛ་དྲག་པོ་དེ་འདྲས་ཅིག་རེད། འདུག་སེ་རེད། ཨ་ནི་དེ་དུས་ཙ་ན་ད་ང་ཚོ་གཞུང་ཞབས་མང་ཆེ་ཅིག་ནོར་བུ་གླིང་ག་ནང་ཡ་ད་དྲག་ཆས་སྤྲས་བྱས་ད་སྲུང་བྱེད་ལ་ཡ་ཡོད་རེད། ཨ་ནི་དེའི་སྐབས་དེ་ལ་ཡ་ད་ལྟ་ཅིག་གི་ད་དེ་ཚོ་ཅིག་གི་ནོར་བུ་གླིང་གའི་ད་ག་ཟེར་དགོས་རེད། བཀོད་འདོམས་བྱེད་མཁན་ཛ་དྲག་བཀའ་བཀོད་ཁང་ཟེར་མཁན་ཅིག་ཟུར་དུ་ལས་ཁུངས་ཅིག་བཙུགས་ཡོད་རེད། དེ་བྱས་ད་གང་ལྟར་གནས་སྟངས་རུ་བྱས་ན་ད་གང་ལྟར་དམག་འཁྲུག་ཅིག་ལངས་རྒྱུ་ཡིན་པའི་གནས་སྟངས་ད་ག་རང་རེད། ད་མཁས་བཙུན་ལགས་ཀྱིས་འདི་གསུང་གི་འདུག་འདི་ག་རེ་གཞུང་ཞབས་མང་ཆེ་བ་ཅིག་ནོར་བུ་གླིང་གའི་ཅིག་ཕོ་བྲང་ནང་ལ་སྲུང་བྱ་གི་ཆེད་དུ་བཞུགས་ཡོད་རེད་གསུངས་སོང་། ད་མཁས་བཙུན་ལགས་སྐབས་དེ་དུས་སྲུང་བྱ་གནང་ནས་བཞུགས་ཡོད་རེད། ང་སྲུང་བྱ་བྱས་བྱས་བསྡད་ཡོད་རེད། ང་ཚོ་གཞོན་པ་དེ་ག་གང་ག་བཀོད་སྒྲིག་གནང་ཡོད་རེད་པ། ད་དེའི་སྐབས་དེ་གང་ལྟར་གཞུང་ཞབས་ཨ་ལས་སྔོན་ལ་ཡ་ད་དེ་3 པའི་ཚེས་པ་10ནས་ད་མི་མང་འོས་ལངས་བྱས་པ་དེ་ནས་བཟུང་སྟེ་ད་དཔེར་ན་གཞུང་ཞབས་ནང་ཆ་བཞག་ན་མི་མང་གི་དགོས་འདུན་ལྟར་ཨ་ནི་རྦད་དེ་རྒྱབ་གཉེར་ཐ་དད་རྦད་དེ་འབྲེལ་བ་གཙང་མ་ཡིན་ཟེར་བྱས་ས་ཡིག་ཅིག་དང་བཞག་དེ་འདྲས་བྱས་པ་རེད། ས་ཡིག་བཞག་དེ་ནས་ད་མི་མང་གང་ག་མ་གིར་འདུ་འཛོམས་བྱས་མ་གིར་དྲག་ཆས་སྤྲས་བྱས་སླེབས་བསྡད་པ་རེད། བྱས་ཙང་གང་ལྟར་གནས་སྟངས་རུ་ཁོ་ཛ་དྲག་པོ་ཞེ་པོ་ཅིག་རེད། ད་ལྷག་པར་དུ་ཚེས་པ་8ཀྱི་ཉིན་མོ་དེ་ལ་ཡ་རྒྱུན་ལྡན་མེད་པ་གཅིག་ག་རེ་ཟེར་ན་དེའི་སྔོན་ལ་ཡིན་ན་ནོར་བུ་གླིང་གའི་ནང་ལ་ཡ་ཡར་འགྲོ་མར་འགྲོ་ཡར་འགྲོ་མཁན་མར་འགྲོ་མཁན་ཡོད་རེད་པ། ད་ནོར་བུ་གླིང་གའི་ནང་ལ་ཡ་བསྡད་མཁན་དེ་གས་དེའི་ཉིན་མོ་ནས་བཟུང་དེ། རྦད་དེ་ཁོ་ར་སྒོ་དེ་གས་དེ་བཀག་སོང་ང་། ཡར་མར་ཡར་འགྲོ་མར་འགྲོ་ཁྱོན་ནས་སུ་གཅིག་བཏང་ཡོད་མ་རེད། ཚེས་པ་8ཀྱི་དགོང་དག་དེ་ནས། དེ་ནས་ཕྱི་ཚེས་སང་ཉིན་བར་དུ་ལ་ཡ། ཡང་རྒྱབ་ལྗོངས་ཀྱི་གནས་ཚུལ་ཅིག་གསུངས་པ་ཡིན་ན་ཕྱི་ཚེས་10ཉིན་མོ་ནོར་བུ་གླིང་གའི་གཡས་གཡོན་ལ་ད་གང་ལྟར་མི་མང་སྐྱ་སེར་ད་སྟོང་ཚོ་མང་པོ་ཅིག་འདུ་འཛོམས་བྱེད་འགོ་བཙུགས་རེད། འདི་གི་གནས་ཚུལ་འདི་ག་འདྲ་བྱས་ནས་བྱུང་རེད་པས། ལོ་རྒྱུས་ཁག་ནང་ལོགས་ལ་གསུང་ངེས་བྱས་པ་ཡིན་ན་རྒྱ་ནག་གི་དམག་སྒར་ལ་གོང་ས་མཆོག་ཅིག་ལྟད་མོ་ཅིག་ལ་གདན་འདྲེན་ཞུས། འདི་རྗེས་སུ་ད་གང་ལྟར་མི་མང་འདུ་འཛོམས་བྱེད་འགོ་བཙུགས་རེད་ལབ་ཡ་དེ་ད་གང་ལྟར་ལོ་རྒྱུས་ནང་ལ་ཡོངས་གྲགས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། རྣམ་པ་ཚོ་ལྷ་ས་ལ་བཞུགས་ཡོད་དུས་ཙམ་པ་ད་མི་མང་ནོར་བུ་གླིང་གའི་ཕྱི་ལ་འདུ་འཛོམས་བྱས་ཏེ་ག་འདྲ་བྱས་ནས་འགོ་བཙུགས་རེད་པས། འདི་གི་གནས་སྟངས་དེ་ག་འདྲ་བྱས་ནས་བྱུང་རེད་པས། བྱས་ཙང་འདི་ཞུས་ཡིན་པ། ད་ལྟ་གོང་ཞུས་པ་གནས་སྟངས་འདི་རྩ་བ་ཁོ་ར་ད་རྒྱ་བོད་གཉིས་ཛ་དྲག་པོ་ཞེ་པོ་ཆགས་བསྡད་པ་རེད་པ། གནས་སྟངས་ཁོ་ར། དེ་འདྲའི་ཅིག་སྒང་ལ་ཡ་ཟླ་བ་3 པའི་ཚེས་པ་10ཉིན་མོ་དེ་ད་རྒྱ་མིའི་དམག་སྒར་ལ་ཡ་གཟིགས་མོ་ལ་གདན་འདྲེན་ཞུ་གི་ཡོད་རེད་ཟེར། གདན་འདྲེན་ཞུ་གི་ཡོད་རེད། ད་གང་ལྟར་མགྲོན་བརྡ་བཏང་ཕེབས་རྒྱུ་གཏན་འཁེལ་འཁེལ་དེ་འདྲ་རེད། བྱས་ཙང་དེ་འདྲའི་གནས་ཚུལ་ནི་མར་འཁྱར་ཡོང་དུས་ད་བོད་མི་ཚོ་རྒྱུན་ནས་བློས་མ་བཟོད་པ་ཨ་ནི་དེའི་ཉིན་མོ་དེ་ཕྱག་འཚལ་ཞུ་གར་ཡོང་བ་རེད་པ། ནོར་བུ་གླིང་ག་ཚེས་པ་10ཉིན་མོ་དེ་ཡ། དེ་ནས་བཟུང་སྟེ་ད་གང་ལྟར་རབ་དེ་ཨ་ནི་མི་མང་གིས་ཨ་ནི་ ནོར་བུ་གླིང་གའི་མཐའ་སྐོར་བྱས་ཏེ་ད་ག་འདྲ་འདི་གསུང་ཆོས་བྱས་བྱས་འདུག་སེ་བསྡད་ནས་ཨ་ནི། ད་ག་འདྲ་དམག་འཁྲུག་ཅིག་སྒུག་བསྡད་པ་བཟོ་བྱས་བྱས་འདུག་ཆགས་པར་གནས་སྟངས་རེད་ཁོ། ད་ལྟ་གོང་ལ་མཁས་བཙུན་ལགས་ཀྱིས་འདི་ཅིག་གསུངས་རེད། མི་མང་གི་དགོས་འདུན་ཟེར་ཅིག་གསུངས་རེད། སྐབས་དེ་དུས་ད་རང་དབང་སྒེར་ལངས་ནང་ལ་མཉམ་ཞུགས་བྱེད་མཁན་མི་མང་ཚོ་ལ་སྒྲིག་འཛུགས་འདྲ་ཅིག་ཡོད་རེད་ཡོད་མ་རེད་པས། ཨ་ནི་འགོ་ཁྲིད་མཁན་འདི་འདྲས་ཡོད་རེད་ཡོད་མ་རེད། འདི་དང་སྦྲགས་ནས་ཅིག་རང་དབང་སྒེར་ལངས་ཀྱི་ནང་ལ་མཉམ་ཞུགས་བྱེད་མཁན་ཚོ་གི་དགོས་འདུན་གཙོ་བོ་དེ་ག་རེ་སྟོན་གྱི་ཡོད་རེད། ད་ལྟ་ཁོང་ཚོ་ངས་དགོས་འདུན་ད་ལྟ་འདི་ཞུས་སོང་། ཁྱེད་རང་ད་ལྟ་བཀའ་འདྲི་གནང་ཡ་དེ། ད་འདི་རྩ་བའི་ཁོ་རང་དང་བླངས་དེ་གས་ལ་ཡ་ལྷ་ས་མི་གས་འབྱོར་རེད་པ། ད་དེ་དུས་ཙ་ནས་ད་ལྷ་ས་ནང་ལ་ཡ་རྒྱུན་དུ་ནས་ད་ཆོལ་ཁ་གསུམ་གང་གའི་མི་ཡོད་རེད། ལྷ་ས་ཟེར་མཁན་ཁོ་རང་ད་ག་འདྲ་རང་བཙན་དེ་ཤག་འདུག་ག་ཞིག་ཡིན་ན་ནིའུ་ཡོག་བཟོ་འདྲ་ཅིག་རེད། ད་མི་འདྲ་མི་འདྲ་མང་པོ་ཡོད་རེད། ད་མི་གས་སླེབས་དུས་ཙ་ནས། ད་ནོར་བུ་གླིང་གའི་མཐའ་སྐོར་ཁ་ལ་ཡ་གསུང་ཆོས་ལ་བསྡད་པ་རེད་པ། གསུང་ཆོས་ལ་བསྡད་དུས་ཙ་ནས་ས་ཁུལ་སོ་སོ་བགོ་བཤའ་བརྒྱབ་བྱས་ཨ་ནི་ནང་ལོགས་ལ་སྒྲིག་འཛུགས་རེ་ཅིག་ཆགས་རང་བཞིན་གྱིས་ཨ་ལྷ་ས་དང་བླངས་དེ་གས་དེ་ས་ཆ་དེ་ཡིན། ད་ཨ་ནི་ཅིག་གི་ཆུ་བཞི་སྒང་དྲུག་གི་ད་མདོ་སྟོད་ས་ཆ་དེ་གས་དེ་ཡིན། ད་མདོ་སྨད་ས་ཆ་དེ་གས་དེ་ཡིན། ད་ཟེར་བྱས་སྒྲིག་འཛུགས་རེ་ཅིག་རང་བཞིན་གྱིས་ཆགས་དེ་འདྲ་ཆགས་པ་རེད། བྱས་ཙང་ས་ཆ་ཁོ་སོ་སོའི་ཕྱོགས་བགོས་ཅིག་བྱས་དེ་འདྲ་བྱས་གསུང་ཆོས་ཅིག་བྱས་འདུག་སེ་བསྡད་པ་རེད། ལོ་རྒྱུས་ཁག་ལ་བལྟས་པ་ཡིན་ན། གསུམ་པའི་17ཉིན་མོ་གོང་ས་མཆོག་ད་སྐུ་འཁོར་ཧྲག་བསྡུས་ཅིག་ནོར་བུ་གླིང་ག་ནས་བྲོས་བྱོལ་གནང་དགོས་ཡས་ཀྱི་འཕྲལ་གྱི་རྒྱུ་རྐྱེན་དེ། གསུམ་པའི་17གྱི་ད་ཉིན་རྒྱབ་འདྲ་བ་ཅིག་ལ་ནོར་བུ་གླིང་གའི་སྒང་ལ་མེ་སྒྱོགས་གཉིས་བརྒྱབ་པ་རེད་ཟེར་གྱི་གནས་ཚུལ་ཅིག་ད་ག་འདྲ་ལོ་རྒྱུས་ཁག་ནང་ལ་ཐོན་ཡོང་གི་འདུག་འདི་འདྲ་ཅིག་རྣམ་པ་ཚོ་ཕར་ལ་ཞུ་བའི་སྐབས་ལ་དོ་སྣང་བྱུང་སོང་བས། ད་ག་རང་རེད། ད་ངས་འདི་ད་ལྟ་རིམ་པས་ཞུ་དགོས་བསམ་སོང་། འདིའི་སྐོར་ལ་ཅིག་གསུངས་དང་། གནས་ཚུལ་ཛ་དྲག་དྲག་པོ་འདི་འདྲ་ཞིག་ཡོད་རེད་པ། དེ་འདྲ་ཡོད་བཞིན་པའི་སྒང་ལ་ཡ། ད་ནོར་བུ་གླིང་གའི་གཡས་གཡོན་ལ་དེའི་གཡས་གཡོན་དུ་བ་ལ་ཡ་ད་རྒྱ་མིའི་ཅིག་གི་དམག་མི་ཡིན་པའི་བཟོ་འདྲ་པོ། ཞི་བའི་མི་ཡིན་པའི་བཟོ་འདྲ་འདི་འདྲ་གང་ལྟར་ཅིག་གི་གློག་སྐུད་ཀྱི་ཁ་པར་སྐུད་པ་ཁྲིད་མཁན་ཡིན་བཟོ་འདྲ་པོ། ཐིག་ཚད་རྒྱག་མཁན་ཡིན་བཟོ་འདྲ་པོ། གང་ལྟར་ཅིག་ནོར་བུ་གླིང་གའི་གནས་སྟངས་ལ་ཡ་ཉམས་ཞིབ་བྱེད་མཁན་མི་འདི་འདྲ་མང་པོ་ཅིག་ནོར་བུ་གླིང་གའི་གཡས་གཡོན་ལ་ཡ་སླེབས་པ་རེད། དེ་གཅིག་ལས། དེའི་སྒང་ལ་ཡ་ད་ལྟ་ཚེས་པ་8ཀྱི་ཉིན་མོ་ད་ག་རང་གྲགས་ཡོད། ད་ལྟ་ལྷ་སའི་བྱང་ངོས་ཕྱོགས་ཀྱི་མོ་ཊའི་ཊེག་སི་ནས་མེ་སྒྱོགས་བརྒྱབ་བྱས། མེ་སྒྱོགས་ཁ་ཤས་ཤིག་བརྒྱབ་སོང་ང་། མེ་སྒྱོགས་བརྒྱབ་བྱས་མེ་སྒྱོགས་གཅིག་གཉིས་ཤིག་ད་ག་འདྲ་ཚུར་བརྙབ་ཡོད་མ་རེད། གནམ་ལུག་འདི་འདྲ་བརྒྱབ་མིན་འགྲོ། ནོར་བུ་གླིང་གའི་ལྕགས་རི་བྱང་གི་འཁྲིས་ད་ག་ཡར་བབས་བྱས་མེ་སྒྱོགས་དེའུ་ཁ་མ་བཞག་པར་བསྡད་བཞག་དུས་ཚོད་ཙམ་ན་ང་ཚོས་མིག་དངོས་སུ་མཐོང་བྱུང་། དེ་འདྲས་ད་གནས་སྟངས་དེ་འདྲས་ཆགས་བསྡད་པ་དེའི་སྐབས་དེ་ལ་ཡ། ཟེར་རེད། ད་འཕྲལ་རྐྱེན་ཟེར་ན་མི་འདུག་ཕྱིའི་ལྟ་དུས་ཟེར་ན་འཕྲལ་རྐྱེན་དེ་འདྲས་ཅིག་རེད་པ། ད་ནང་དོན་མི་ད་གང་ལྟར་འདི་མཛད་གཙོ་གཙོ་བོར་བརྩི་ཚོང་མཁན་བཞེས་མཁན་དེ་ཚོའི་སྔོན་ནས་གྲ་སྒྲིག་ཅིག་ཡོད་ཀྱི་རེད་པ། ད་གང་ལྟར་གནས་སྟངས་དེ་འདྲས་ཞིག་འོག་ལ་ཡ་ནོར་བུ་གླིང་གའི་ནང་ལ་ཅིག་གི་མུ་མཐུད་ནས་བཞུགས་ཐུབ་ཡ་མེད་པ་ཞིག་ད། གནས་སྟངས་ཅིག་ཆགས་རེད་པ། ཡོད་ཀྱི་རེད་པ། དེའི་དགོང་དག་འདུག་སེ་ཅིག་གནང་བ་རེད། གོང་ས་མཆོག་ད་ཅིག་གི་ཕྱི་ཚེས་8ཉིན་མོ་ནོར་གླིང་ཕོ་བྲང་ནས་ཅིག་གི་བྲོས་བྱོལ་གནང་བའི་སྐབས་སུ། སྐབས་དེ་དུས་ཅིག་གི་གང་ལྟར་གནད་ཡོད་མི་སྣ་གོང་ས་མཆོག་གི་ལྷན་དུ་བྲོས་བྱོལ་གནང་མཁན་གནད་ཡོད་མི་སྣ་སུ་སུ་འདྲ་ཅིག་ཡོད་རེད། གཙོ་བོར་དེ་ནི་དེའི་སྐབས་ཀྱི་ད་སྒྲིག་འཛུགས་ཟེར་ནས་མི་འདུག་དེ་ཐུགས་འགན་བཞེས་མཁན་གཙོ་བོ་དེ་ནི་ཕ་ལྷ་སྒྲ་སྙན་ཆེན་མོ་རེད། ཕ་ལྷ་སྒྲ་སྙན་དེའི་སྔོན་ལ་ཡིན་ད་གནས་ཚུལ་ཛ་དྲག་པོ་དེ་འདྲ་ཡིན་དུས་ཟེར་ནས་གཞུང་གི་མཛད་གཙོ་མང་པོ་ཅིག་བཀའ་བསྡུར་གནང་ཅིག་མང་པོ་ཅིག་གནང་ཡོད་རེད་པ། ད་དེའི་སྐབས་དེ་གནས་སྟངས་ཁོ་ར་དེ་འདྲ་བྱེད་ཡག་གི་དུས་ཚོད་ཁོ་ར་ཡོད་མ་རེད་པ། དུས་ཚོད་ཡོད་མ་རེད་ལ། མི་མང་པོ་ཅིག་ལ་གྲོས་བསྡུར་བྱས་ན་ནི་གསང་བ་ཕྱི་ལ་ཤོར་གི་རེད་པ། རེད་པ། བྱས་ཙང་གཙོ་བོ་དེ་ཕ་ལྷ་སྒྲ་སྙན་ཆེན་མོ་གིས་ཐུགས་འགན་བཞེས། ཕ་ལྷ་སྒྲ་སྙན་ཆེན་མོ་གིས་སྒྲིག་འཛུགས་མུ་སུ་ནས་གནང་། ད་ཁོ་རང་གིས་ད་བློས་འཁེལ་བའི་ནམ་རྒྱུན་བློས་འཁེལ་བའི་མི་སྣ་ཁ་ཤས་བྱས། དེ་གས་དེ་ཨ་ནི་འཆར་གཞི་ཏོག་ཙམ་བཀོད་དེ་འདྲ་བྱས། དེ་ཚོས་བཀའ་ཤག་ལ་ཡར་སྙན་སེང་ཞུས། བཀའ་ཤག་བརྒྱུད་ནས་རྒྱལ་བ་རིན་པོ་ཆེ་ད་ཕེབས་ན་མ་གཏོགས་འགྲིག་གི་མི་འདུག་འདུག་སེ་བྱས། གནས་ཚུལ་དེ་འདྲས་གཏན་འཁེལ་བ་རེད་པ། བྱས་ཙང་དེའི་སྐབས་དེ་ལ་ཡང་ད་དངོས་གཙོ་བོར་དེ་འདི་རེད། བཀའ་ཤག་བྱས། སུད་སི། ཆོལ་གསུམ། སུད་སི་གཞུང་དེ་གས་བྱས། ཨ་ནི་ཡབ་གཞིས་སྐུ་འཁོར་དེ་གས་བྱས། གཙོ་ཆེ་ཤོས་དེ་གས་རེད། ཨ་ནི་མེད་ད་ཅིག་གི་འགན་འཁྱེར་མཁན་དེ་འདྲའི་ཁ་ཤས་ཅིག་ཡོད་རེད་པ། དེ་གས་དེ་བྱས་བྱས་གང་ལྟར་གཙོ་བོ་རེད་པ། དེ་གས་དེ་མི་སྣ་གནད་ཡོད་མི་སྣ་ས་ད་དེ་གས་དེ་ཆགས། གོང་ས་མཆོག་ནོར་གླིང་ཕོ་བྲང་ནས་ཕེབས་པའི་ཆིབས་ཐོན་གནང་བའི་སྐབས་སུ་ནོར་གླིང་གི་གཡས་གཡོན་ལ་ད་མི་མང་འདུ་འཛོམས་བྱེད་པ་ཅིག་གི་ད་སྟོང་ཕྲག་ཁ་ཤས་ཅིག་ཡོད་དུས་ཙམ་པ། མི་མང་ཚོ་གིས་ད་གང་ལྟར་ཅིག་དང་བླངས་པ་ཚོ་གིས་གོང་ས་མཆོག་སྐུ་འཁོར་ལྷན་རྒྱས་ད་ནོར་གླིང་ག་ནས་ཆིབས་ཐོན་གནང་བའི་སྐོར་གྱི་གནས་ཚུལ་དེ་ག་འདྲ་བྱས་ནས་དོ་སྣང་བྱུང་ཡོད་རེད། ད་རྣམ་པ་ཚོ་མཁས་བཙུན་ལགས་ཀྱིས་ཕྱི་ཚེས་9་10་དུ་བ་ལ་མཁྱེན་སོང་གསུངས་སོང་། ད་རྣམ་པ་ཚོ་ནོར་གླིང་གའི་ནང་ལ་བཞུགས་ཡོད་པ་ཅིག་བྱས་ནས་གཞུང་ཞབས་ཡིན་དུས་ཙམ་པ་གནས་ཚུལ་དེ་ཚོ་སྔོན་ལ་མཁྱེན་ཡོད་ཀྱི་རེད། ནོར་གླིང་གའི་ཕྱི་ལ་བཞུགས་པའི་མི་མང་ཚོ་གིས་ག་དུས་ཙམ་ཅིག་མཁྱེན་ཡོད་རེད། རྩ་བ་ཁོ་རང་ཁྱོན་ནས་ཤེས་ཡོད་མ་རེད། ད་སུ་གཅིག་གིས་ཤེས་ཡོད་མ་རེད། དེའི་དགོང་དག་དེ་ལ་ཡ། ད་ལྟ་ངས་ཞུ་ཞུ་ང་ཚོས་ཤེས་ཡོད་མ་རེད་པ། ད་ང་ཚོ་ གོ་རམས་པ་ཡིན་པའི་ཁུལ་དེ་ད་གང་ལྟར་གསང་བ་དམ་པོ་ཞེ་པོ་ཅིག་བྱས་ཆིབས་བསྒྱུར་གནང་རེད། དེའི་སྐབས་དེ་ལ་ཡ་གཞན་དག་ཕར་བཞག་ནས་ཨ་ནི་གཅིག་གི་ད་དེ་ནས་ཕར་ཆིབས་པ་དང་ཆིབས་རྟ་ཕེབས་བརྒྱུད་ནས་ཕེབས་དགོས་རེད་པ། མོ་ཊ་ནི་ཡོད་མ་རེད། བྱས་ཙང་ནམ་རྒྱུན་ད་ནོར་བུ་གླིང་ཁའི་ནང་ལ་ག་ཟེར་དགོས་རེད། ཆིབས་ར་ལ་ཡ་ཆིབས་པ་དང་མང་པོ་ཡོད། དེ་ཚོ་བེད་སྤྱོད་མ་བཏང་བྱས་དེ་ཚོ་གང་ག་གྲ་སྒྲིག་འདི་ཀུན་བདེ་གླིང་ཟ་ས་གི་གྲ་སྒྲིག་གནང་བྱས་ཀུན་བདེ་གླིང་བླ་བྲང་ནས་གྲ་སྒྲིག་བྱས། བྱས་བྱས་གང་ལྟར་གསང་བ་ཞེ་པོ་ཅིག་ཕེབས། ཨ་ནི་རྒྱལ་བ་རིན་པོ་ཆེ་ཅིག་གི་ན་བཟའ་དེ་ཚོ་ཅིག་གི་དཀྱུས་མ་ཞེ་པོ་ཅིག་བཞེས། དམག་མི་དེ་འདྲ་ཡིན་པའི་ཁུལ་བྱས། ཨ་ནི་ད་ལྟ་གོང་དུ་ཞུས་པ་རེད། བཀའ་ཤག་དང་སྐོར་གཡེང་ལ་ཕེབས་སོང་སོང་ཨ། ཨོ་དེ་ཚོ་ཚེ་དེ་འདྲའི་བཟོས་བྱས་བྱས་གང་ལྟར་ཕེབས་པ་རེད། ཨ་ནི་དེའི་སྐབས་དེ་ནོར་བུ་གླིང་ཁའི་ཅིག་གི་ལྕགས་རི་དཀྲུག་མཁན་སྒོ་དཀྲུག་མཁན་སུ་གཅིག་ཤེས་ཀྱི་ཡོད་མ་རེད། ཤེས་ཡོད་མ་རེད། གོང་ས་མཆོག་སྐུ་འཁོར་ལྷན་རྒྱས་གསུམ་པའི་ད་གང་ལྟར་ཕྱི་ཚེས་བརྩིས་པ་ཡིན་ན་17་ཆགས་ཀྱི་ཡོད་རེད། བོད་ཚེས་བརྩིས་པ་ཡིན་ན་8་ཉིན་མོ་ཆིབས་ཐོན་གནང་བའི་ནོར་བུ་གླིང་ཁ་ནས་ཆིབས་ཐོན་གནང་གྲུབ་པའི་རྗེས་ལ་ཨ་ནི་ནོར་བུ་གླིང་ཁ་ཁུལ་ལ་ད་མི་མང་མང་པོ་ཞེ་པོ་ཅིག་འདུ་ཚོགས་བྱས་ཡོད་པ་སོང་ཙང་ནོར་བུ་གླིང་ཁའི་གནས་སྟངས་དེ་ག་འདྲ་ཞིག་ག་རེ་ར་ཅིག་ཆགས་རེད་པས། ཚེས་པ་17་ཉིན་མོ་དེ་ཆིབས་བསྒྱུར་གནང་རེད་བ། 17་ཉིན་མོ་དེ་གནང་ནས་17་ནས་18་19་ཙམ་བར་དུ་རྦད་དེ་ནོར་བུ་གླིང་ཁ་ནས་ཡར་མར་འགྲོ་འོང་རྦད་དེ་བཀག་པ་རེད། དེ་གནས་ཚུལ་དེ། ད་དེ་ནས་སང་ཉིན་དེ་ལ་ཡ་ཚེས་པ་8་། ཚེས་པ་9འི་ཉིན་མོ་དེ་ནོར་བུ་གླིང་ཁའི་ཨ་ནི་ཞབས་བརྟན་ལྷ་ཁང་ནང་ལ་ནམ་རྒྱུན་ཚོགས་འདུ་ཚོགས་ས་ཅིག་ཡོད་རེད། དེའི་ནང་ལ་ཡ་ད་གཞུང་ཞབས་གང་ག་ཨ་ནི་ཚོགས་འདུ་ཡོད་ཟེར་བྱས་དེ་འདྲའི་བརྡ་བཏང་སོང་། ཨ་ནི་ང་ཚོ་དེ་དུས་ཙམ་ན་ཚོགས་འདུར་བཅར་ཡིན། ཚོགས་འདུར་བཅར་དུས་ཙམ་ན་ད་དེའི་ཉིན་མོ་དེ་ལ་ཡ་ད་གང་ལྟར་དེའི་རྒྱལ་བ་རིན་པོ་ཆེ་ཕྱི་ལ་ཡ་ཆིབས་བསྒྱུར་གནང་ཁོ་ཁྱབ་བསྒྲགས་ཅིག་བྱེད་དགོས་རེད་པ། ཁྱབ་བསྒྲགས་ཁོ་དུས་ཚོད་ཁོ་རན་པོ་རུ་ཕྱི་ལ་ཡ་དགོས་ཀྱི་ཡོད་རེད་པ། རེད་པ། ད་སྔ་སང་སང་ནས་བྱས་པ་ཡིན་ན་ནི་ད་རྒྱ་མིས་ལམ་སང་ཤེས་པས་ན་ད་ནི་རྗེས་འདེད་དང་གང་མིན་ཙང་ཆགས་ཀྱི་རེད་པ། ད་ཁྱབ་བསྒྲགས་མ་བྱས་ན་མ་བྱས་པས་ཡང་ཅིག་གིས་ད་གང་ལྟར་འདི་ཁྱབ་བསྒྲགས་བྱས་ཨ་ནི་ཅིག་གིས་ནོར་བུ་གླིང་གི་མཐའ་འཁོར་ལ་ཡོད་པའི་མི་མང་དེ་གའི་རང་བཞིན་གྱི་སོ་སོ་སོའི་གནས་ལ་ཡ་འགྲོ་དགོས་ཡ་ཅིག་ད་གཞུང་གི་མཛད་གཙོ་ཚོའི་དགོངས་པ་ལ་ཡ་དེ་འདྲས་ཡོད་རེད། ཡིན་ནའི་ཨ་ལས་ཁྱབ་བསྒྲགས་བྱེད་སྟངས་འདི་ད་ཕྱི་ནང་གསང་གསུམ་མང་པོ་བྱེད་དགོས་རེད་པ། བྱས་ཙང་ཚོགས་འདུར་བཅར་དུས་ཙམ་ནས། ཨ་ནི་ང་ཚོ་འགྲོ་དུས་ཙམ་ད་ཕལ་ཆེར་ཚེས་པ་9་ཡིན་ན་10་ཡིན་ན་དེ་འབོད་ཚིག་ཕྱི་ཚེས་18་19་དེ་འདྲ་ཅིག་ལ་གྲགས་ཡོད། ཨ་ནི་ཚོགས་འདུར་བཅར་དུས་ཙམ་ནས་ད་ཚོགས་འདུ་དེ་ཡང་གནད་དོན་གལ་ཆེན་པོ་ཅིག་ཁྱབ་བསྒྲགས་བྱེད་ཡག་ཡོད། ཨ་ནི་དེ་རིང་ལམ་སང་བྱས་པ་ཡིན་ན་གནད་དོན་ང་རང་ཚོ་བོད་པའི་ལུགས་སྲོལ་ཡ་ད་ཚེས་གྲངས་མང་པོ་བརྩི་ཡག་ཡོད་རེད་པ། ཚེས་པ་ཨོ་དེ་དུས་ཙམ་ནས་ཡན་གུང་ཟེར་དེ་འཁེལ་གྱི་ཡོད་རེད། ཨ་འདིའི་བྱ་བ་གལ་ཆེན་པོ་དེ་འདྲ་ད་ཁྱབ་བསྒྲགས་བྱེད་མ་ཉན་པར་བྱས་ཙང་དེ་རིང་ཡན་གུང་འཁེལ་གི། ཨ་ནི་སང་ཉིན་རེ་གནངས་ཉིན་ག་རེ་དེ་འདྲ་ཅིག་ཡ་ཨ་ནི་ཚོགས་འདུ་ཚང་མ་ཁྱབ་བསྒྲགས་བྱེད་ཀྱི་ཡིན། འཛོམས་རོགས་བྱེད་ཟེར་དེ་འདྲའི་བཀའ་གནང་སོང་། ཨ་དེ་དུས་ཙམ་ན་ཁྱབ་བསྒྲགས་གནང་ཡིན་པའི་ཁུལ་དེ་ཨ་དེའི་གནང་ལོང་མ་བྱུང་གོང་ན་ད་ག་འདྲ་རྒྱ་མིས་མེ་སྒྱོགས་བརྒྱབ་བྱས་ཨ་ནི་དྲག་གནོན་བྱས་པ་རེད་པ། མཁས་བཙུན་ལགས་སྐབས་དེ་དུས་ནོར་བུ་གླིང་ག་ལ་བཞུགས་ཡོད་རེད། ཨ་ནི་འདི་དང་སྦྲགས་ནས་ནོར་བུ་གླིང་གའི་གཡས་གཡོན་ལ་ད་མི་མང་ཅིག་གིས་ད་མང་པོ་ཞེ་པོ་ཅིག་འདུ་ཚོགས་བྱས་ནས་བསྡད་ཡོད་པ་སོང་ཙང་ད་གོང་ས་མཆོག་བྲོས་བྱོལ་གནང་གྲུབ་པའི་རྗེས་ཀྱི་ཉི་མ་ག་ཚོད་ཀྱི་རྗེས་ལ་དྲག་གནོན་བྱེད་འགོ་བཙུགས་རེད་པས། ཐོག་མར་དྲག་གནོན་བྱེད་སྟངས་དེ་ག་འདྲ་རེ་ཅིག་བྱས་ནས་བྱུང་ཡོད་རེད་པས། ད་དྲག་གནོན་བྱས་པའི་རྗེས་སུ་མི་མང་ག་ཚོད་ལ་གནོད་སྐྱོན་འདྲ་ཅིག་བྱུང་ཡོད་རེད། ད་དྲག་གནོན་བྱས་ཏེ་རྒྱལ་བ་རིན་པོ་ཆེ་ཚེས་པ་17་ཉིན་དེ་ཕེབས། 18་19་20། 20འི་དགོང་དག་དེ་དྲག་ཡོད། ཉི་མ་བཞི་ལྔ་ཅིག་རྗེས་ལ་རེད་དོ། ཉི་མ་བཞི་དེ་འདྲ་ཅིག་རེད། ཞོགས་ཀས་ཐོ་རངས་ཟེར་ནས་ཨ་ནི་མེ་སྒྱོགས་བརྒྱབ་སོང་ང་། སྔོན་ལ་ཡང་ད་མེ་སྒྱོགས་རང་བརྒྱབ་བྱས་ཨ་ནི་དྲག་གནོན་བྱས་པ་རེད། ལགས་ལགས། བྱས་གང་ལྟར་འདི་དེའི་ཉི་མ་དེ་ཉི་མ་ཉིན་སྲིབ་མེ་སྒྱོགས་ཁོ་ར་བརྒྱབ་མ་གཏོགས་རྒྱ་མི་དམག་མི་ཁྱོན་ནས་སླེབས་ཡོད་མ་རེད། ད་ཉི་མའི་གུང་དེ་ལ་ཡ་ད་ལྟ་ལྕགས་པོ་རི་ཟེར་མཁན་ཞིག་འདུག་ཨང་། དེ་ཤག་ཡི་གེ་ལྷ་སའི་དེ་པོ། སྔོན་མ་སྨན་རྩིས་ཁང་ཡོད་ས་དེ་རེད་པ། ཨོ་དེ་ལྕགས་པོ་རི། ཨོ་སྨན་རྩིས་ཁང་ཟེར་ཡི་གེ་སྨན་པ་གྲྭ་ཚང་ཟེར་མཁན་དེ་རེད་པ། ད་ཡི་གེ་ཡ་ད་ང་ཚོའི་ས་སྲུང་ད་ལྟ་སྐུ་ངོ་སྟག་བྲག་ལགས་ཁོང་རྣམ་ཚོ་ཡོད་རེད། ས་སྲུང་དེ་འདྲ་ཡོད་རེད། ད་དམག་མི་ད་ཞིག་ད་ཡི་གེ་དྲག་གནོན་བྱས་སོང་ང་། སྔོན་དང་པོ་མེ་སྒྱོགས་བརྒྱབ་ནོ། ད་ནོར་བུ་གླིང་ག་མེ་སྒྱོགས་བརྒྱབ། ད་ཡི་གེ་དངོས་སུ་དམག་མི་རང་ད་ཉི་མའི་གུང་ལ་ཡོང་བ་རེད། ཡི་གེ་ལེན། ད་གང་ལྟར་ནོར་བུ་གླིང་གའི་ནང་ལ་ཡང་དམག་མི་ཡོང་དུས་ཙ་ནས་ཞོགས་ཀས་ཐོ་རངས་ནས་མེ་སྒྱོགས་བརྒྱབ་རེད། དམག་མི་ཡོང་དུས་ཙ་ནས་དགོང་དག་ས་རུབ་ནས་ཞིག་སླེབས་ཡོད་མ་རེད་ད། སྐབས་དེ་དུས་ནོར་བུ་གླིང་གའི་ཁུལ་ལ་མེ་སྒྱོགས་བརྒྱབ་པའི་སྐབས་སུ་མེ་སྒྱོགས་དེ་དམིགས་འབེན་བྱེད་ས་དེ་ད་ནོར་བུ་གླིང་གའི་ཕྱི་ལ་མི་མང་མི་ཚོགས་མང་པོ་ཅིག་འཛོམས་ཡོད་པ་སོང་ཙང་ཕྱི་དུས་ཙམ་མེ་སྒྱོགས་རྒྱག་ས་དེ་སྐབས་དེ་དུས་ག་གི་ཕྱོགས་ལ་བརྒྱབ་པ་རེད་པས་ནོར་བུ་གླིང་གའི། ད་མེ་སྒྱོགས་ཡོད་ད་དེ་འདྲའི་དེ་ཧ་གོ་ཧ་གོ་མ་ད་ནོར་བུ་གླིང་རང་ལ་ཡ་རྒྱབ་ཅིག་བལྟས་བྱས་མེ་སྒྱོགས་ཞེ་པོ་ཅིག་བརྒྱབ་ཡོད་རེད། ད་ཉི་མ་ཉིན་མཚན་རེ་ཞིག་བརྒྱབ་རེད་མེ་སྒྱོགས། ལགས་ལགས། ད་མི་ད་ལྟ་ཁྱེད་རང་གསུང་ཡ་མི་ཤི་རྨས་རེད་པ་ག་ཚོད་བྱུང་ཡོད་རེད་ཟེར་བཀའ་འདྲི་གནང་སོང་ང་། ད་གྲངས་ཀ་ཚོད་དཔག་རོགས་ད་ཚོད་དཔག་ཐུབ་ཡ་ཡོད་མ་རེད། ད་མང་པོ་ཞེ་པོ་ཅིག་བསད་ཤག་དཔེར་ན་ང་དེ་དུས་ཙམ་ནོར་བུ་གླིང་གའི་ནང་ལ་ད་ཕར་བཀབ་ཚུར་བཀབ་ཅིག་བྱེད་དུས་ཙམ་ནས་ད་གཡས་གཡོན་གང་ག་ལ་ཡ་མི་ཤི་བ་ཆ་ད་ཕྱིན་ཞིག་འདུག་དངོས་སུ་མཐོང་ཡ་དེ་ང་ཚོ་དེ་ནས་ དེའི་དགོང་དག་དེ་བཙོན་ཁང་ལ་བཅུག་པ་རེད་བ། ང་ཚོ་དེའི་དགོང་དག་ད་ག་འཇུས་པ་རེད། ཚེས་པ་8། ཚེས་པ་དམག་བརྒྱབ་པའི་དགོང་དག་ད་ག། དེ་ནས་ང་ཚོ་བོད་དམག་ཁུལ་ཁང་གི་བཙོན་ཁང་ལ་བཅུག་པ་རེད་ང་ཚོ། དེ་ནས་ཉི་མ་ཁ་ཤས་ཅིག་རྗེས་ལ་ཡང་ང་ཚོ་མི་གའི་རོ་རུག་རུག་དང་ད་མི་ནོར་བུ་གླིང་གི་གཡས་གཡོན་གྱི་རོ་འདི་གས་དེ་མེ་དགྲ་དང་ག་ཁྲིད་སོང་ང་ཚོ། ད་དེ་དུས་ཙང་ནོར་བུ་གླིང་གའི་ལྷོ་ངོས་ཕྱོགས་དེ་ང་ཚོ་ལྷོ་སྒོའི་ཁ་ཐུག་དེ་ལ་ཡ་ཅིག་ཡོད་སྤང་གཤོང་རེད། ད་དེ་ཡ་རོ་འདི་གས་རུག་རུག་བཟོས། ཕུང་པོ་ཁོ་རང་ཆེ་ཐག་ཆོད་ཅིག་གཉིས་གསུམ་ཞིག་མ་ཞིག་འདུག། དེ་གས་དེ་མེ་དགྲ་དང་དེ་འདྲས་བྱེད་བཅུག་སོང་ང་ཚོ། ད་དེ་མ་ཡིན་པའི་ཚེ་ནུབ་ངོས་ཕྱོགས་དུ་བ་ལས་ཡང་ད་ག་ནང་བཞིན་འདྲས་ཀྱི་རོའི་ཕུང་པོ་དེ་འདྲས་ཡོད་རེད་ས། ད་དེ་མེ་དགྲ་དང་ག་སླེབས་མ་སོང་། གང་ལྟར་ང་ཚོ་ལྷོ་ངོས་ཕྱོགས་དེ་ལ་ཡང་མེ་དགྲ་དང་ག་ང་ཚོ་ད་ལྟ་དམག་ཁུལ་ཁང་བཙོན་ཁང་ནས་ལོ་གཞོན་པ་ཁག་ཅིག་ཁྲིད་བྱས་ད་རོ་རུག་རུག་བཟོ་བ་བྱས་དེ་འདྲས་ཟེར་ཕྱིན་པ་ཡིན། དེ་དུས་ཟེར་ན་ད་ཕུང་གསུམ་ཆེ་ཐག་ཆོད་ཅིག་གཉིས་གསུམ་ཅིག་ང་ཚོས་མེ་དགྲ་བཏང་ཡིན། མེ་སྒྱོགས་བརྒྱབ་པའི་སྐབས་སུ་ཅིག་གོང་ས་མཆོག་ནོར་བུ་གླིང་ག་ནས་བྲོས་བྱོལ་བྱས་པའི་གནས་ཚུལ་དེ་རྒྱ་མི་གིས་ཤེས་ནས་མེ་སྒྱོགས་བརྒྱབ་པ་ཅིག་ཆགས་ཀྱི་ཡོད་རེད། སྐབས་དེ་དུས་གོང་ས་མཆོག་ནོར་བུ་གླིང་ག་ལ་ཡོད་ཤག་བྱས་ནས་མེ་སྒྱོགས་བརྒྱབ་པ་ཅིག་ཆགས་ཀྱི་ཡོད་རེད། ད་དེ་ཚོ་ང་ཚོས་བཤད་ཐུབ་ཀྱི་མ་རེད་བ། ད་མི་མང་པོ་ཅིག་ཟེར་དུས་ཙ་ན་ད་རྒྱལ་བ་རིན་པོ་ཆེ་ཕེབས་པ་ཤེས་ཀྱི་ཡོད་མ་རེད་ཅེས་ལབ་བསྡད་ཀྱི་འདུག་ང་ད་ཚོ་ང་ཚོས་ཧ་གོ་གི་མ་རེད། ཤེས། ད་གང་ལྟར་དེ་དྲག་གནོན་བྱེད་ཡག་དེ་ད་གང་ལྟར་ང་ཚོའི་གནས་ཚུལ་དེ་ཁྱབ་བསྒྲགས་མ་བྱས་གོང་ལ་ཡར་བྱས་པ་རེད། བྱས་ཙང་ང་རའི་ཚོད་དཔག་རེ་བྱས་ན་ཁོ་ཚོས་ཤེས་ནས་ད་བརྒྱབ་ཡོད་ཀྱི་རེད་བསམ་གྱི་འདུག། ཤེས་པའི་རྗེས་ལ་ཡ། རེད། གསུམ་པའི་10ནས་བྱས་ནས་འགོ་བཙུགས་ནས་ནོར་བུ་གླིང་གའི་ཕྱི་ལ་བོད་མི་ཅིག་སྟོང་ཕྲག་ཁ་ཤས་ཅིག་ད་སྟོང་ཚོ་མང་པོ་འདུ་འཛོམས་བྱས་ནས། གང་ལྟར་སྲུང་བྱ་བྱེད་ཡས་དང་ངོ་རྒོལ་ལས་འགུལ་གནང་ཡས་ད་ལྟ་དེ་འདྲའི་མང་པོ་ཅིག་གནང་ཡོད་རེད། སྐབས་དེ་དུས་ལྷ་ས་ཁུལ་གྱི་ལྷ་ས་གྲོང་ཁྱེར་གྱི་གནས་སྟངས་དེ་ག་འདྲ་འདྲ་ཅིག་ཆགས་བསྡད་ཡོད་རེད། ལྷ་ས་གྲོང་ཁྱེར་ནང་ལ་ད་བོད་མི་མང་ང་ཅིག་ལྷ་ས་གྲོང་ཁྱེར་ནང་ལ་ཡོད་དུས་ཙམ་པ་ལྷ་ས་རང་གི་བདེ་འཇགས་ཀྱི་གནས་སྟངས་དེ་ག་འདྲ་ཅིག་རེད་པས། མི་མང་ཚོ་ཁྲོད་ལ་ཅིག་ཚོར་བ་འདྲ་བོ་ཅིག་ག་འདྲ་ཡོད་རེད་པས། ཅིག་ལྷ་ས་ཁུལ་གྱི་གནས་སྟངས་དེ་ཅིག་འགྲེལ་བཤད་ཅིག་སྐྱོན་གནང་དང་། ད་ལྷ་ས་ཁུལ་དེ་རེད། ད་གང་ལྟར་དེ་དེའི་སྔོན་ནས་ད་བོད་ཟླ་30འི་གྱེན་ལངས་ཀྱི་གནས་ཚུལ་མ་བྱུང་གོང་དུ་བ་ནས་ད་གང་ལྟར་ལྷ་སའི་ནང་ལ་ཡ་ད་ལྟ་གོང་དུ་ཞུས་ཤེས་རེད། ཅིག་གི་རྒྱ་མིས་དྲག་གནོན་བྱེད་ཡག་གྲ་སྒྲིག་དེ་སྔོན་ནས་ཡོད་རེད་པ། རེད་པ། བྱས་ཙང་དུ་བ་ལ་ཅིག་གི་དམག་སྒར་དང་ཅིག་གི་ལས་ཁུངས་ཁག་དེ་ཚོ་མང་པོ་ཅིག་ལ་ཡ་ཨ་ནི་ཐོག་ཁའི་སྒང་ལ་ཡ་རྗེས་མ་ལུས་པའི་ཕད་གོག་ཏུ་བརྩིས་ནས་འཛིང་རགས་བཟོས་པ་དང་། དེ་ནས་ཅིག་གི་ད་30འི་དུས་དྲན་དེ་བྱུང་བའི་རྗེས་ལ་ཡ་ཨ་ནི་ཅིག་གི་རྒྱ་མི་ད་དམག་མི་དེ་བཤད་མ་དགོས་བྱས། ཞི་བའི་མི་མང་དེ་ཚོ་དྲག་ཆས་དེ་ཚོ་སྤྲད། དེ་ནས་ལྷ་སའི་ནང་ལ་ཡ་ཅིག་གི་ཕར་ཚུར་འགྲོ་མཁན་གྱི་མི་མང་ལ་ཡ་ཞེ་པོ་ཅིག་གི་ད་འཇིགས་སྐུལ་ཅིག་མ་བཟོ་ནས་བྱེད་ཀྱི་ཡོད་རེད། ལྷག་པར་དུ་ད་མི་སྒེར་30འི་དུས་དྲན་དེ་བྱུང་བའི་རྗེས་ལ་ཡ་མཚན་ནག་ཁུང་ལ་ཡ། ད་རྒྱ་མིའི་དམག་སྒར་དང་གཞུང་ལམ་ཁག་ལ་ཡ་ཨ་ནི་མོ་ཊ་མང་པོ་བེད་དེ་དམག་མི་ཕར་ཚུར་འོ་བརྒྱལ་རྒྱག་མཁན་དང་རྫས་མདེལ་འོ་བརྒྱལ་རྒྱག་མཁན་དང་དེ་འདྲས་ཀྱི་ཨ་ནི་མོ་ཊ་སྐད་མཚན་གང་སྐོར་གྲགས་བྱས། ད་ལྷ་སའི་ནང་མི་དེ་ཚོ་བེད་དེ་དངངས་སྐྲག་ཞེ་པོ་ཅིག་བྱུང་འདུག་ཨ། དེ་དུས་ཙ་ནས། ལགས་སོ་ལགས་སོ། གོང་ས་མཆོག་ཆིབས་བསྒྱུར་གནང་བའི་གནས་ཚུལ་དེ་རྣམ་པ་ཚོ་ལ་ཐོས་པའི་རྗེས་སུ་མཁས་བཙུན་ལ་ཅིག་སྐུ་སྒེར་ལ་སྐབས་དེ་དུས་ཅིག་ཚོར་བ་འདྲ་ཅིག་མྱོང་ཚོར་འདྲ་ཅིག་ག་འདྲ་བྱུང་སོང་། ལྷ་སའི་མི་མང་བྱིངས་ཀྱི་ཁྲོད་ལ་ད་སྐབས་དེ་དུས་ཚོར་བ་འདྲ་ཅིག་ག་འདྲ་བྱུང་ཡོད་རེད། ད་རེ་བ་བརླག་པའི་བཟོ་འདྲ་ཅིག་བྱུང་རེད་པས། ཡང་མིན་ན་ད་ཡག་པོ་བྱུང་འདུག་བསམ་པའི་འདྲ་བོ་ཅིག་གི་མྱོང་ཚོར་བྱུང་ཡོད་རེད། ད་ང་དེ་ད་ལྟ་ངས་ཞུས་སོང་ང་། ཚེས་པ་19འི་ཉིན་མོ་དེ་ཤེས་པ་རེད། ཤེས་པ་རེད། རྩ་བ་སྐོར་ད་དེའི་སྐབས་དེ་ལ་ཡང་གང་ག་སེམས་ཁྲལ་ཡོད་རེད་པ། ད་རྒྱལ་བ་རིན་པོ་ཆེ་དེ་འདྲ་འདུག་ཟེར་ན་ད་རྒྱ་མིས་དྲག་གནོན་བྱས་ན་དཔེ་ས་ཡོད་བསམ་སེམས་ཁྲལ་ཡོད་རེད་པ། ད་ཡིན་ནའི་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་རེད་ཟེར་བྱས་དེའི་གནས་ཚུལ་དེ་གོ་དུས་ཙ་ནས་སོ་སོའི་བསམ་བློའི་ནང་ལ་ད་ཅིག་ནོར་བུ་གླིང་ཁ་ག་པར་བལྟས་ན་སྟོང་ལྷང་ལྷང་རེ་ཅིག་སོ་སོས་ཧ་གོ་བ་རེད། དེ་འདྲ་རེ་ཞིག་འདུག་ཨ་ནི་མི་ལ་ཅིག་གིས་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ཤག་ཟེར་བྱས་ལམ་བཤད་ཕོད་ཡ་ཡོད་མ་རེད་དེ། ཅིག་སོ་སོའི་ལྟ་སྣང་ལ་ཡ་མི་གང་ག་ཉམས་སྣང་སྐྱེ་ད་པའི་བཟོ་འདྲ་ཅིག་ད་ཅིག་དེ་འདྲ་རེ་ཅིག་ཚོར་བ་ཞེ་པོ་ཅིག་བྱུང་སོང་། རྩ་བ་ཁོ་རང་ཨ་ནི་ཆིབས་བསྒྱུར་གནང་རེད་ཟེར་ཁོས་ད་དོན་དམ་ཐོག་ལ་ད་ཡག་པོ་ཞེ་པོ་བྱུང་རེད་བསམ་ས་སོ་སོས་ཅིག་རྡོག་ཁྲེས་མ་སོང་ནས་ཅིག་བབས་པ་རེད་པ། 30འི་དུས་དྲན་གྱི་མི་མང་རང་དབང་སྒེར་ལངས་ལས་འགུལ་ཆེན་མོ་དེ་བྱུང་ནས་ད་ལོ་ལོ་59ཏག་ཏག་འདྲ་བོ་ཅིག་འཁོར་གྱི་འདུག་ད་ལོ་59འི་རྗེས་སུ་འདིའི་སྐབས་ཀྱི་གནས་ཚུལ་གྱི་བྱུང་རིམ་བརྒྱུད་རིམ་གནས་སྟངས་འདི་ཚོ་ལ་རྗེས་དྲན་ཅིག་གནང་བ་ཡིན་ན་མྱོང་ཚོར་ག་འདྲ་ཡོང་གི་འདུག་ད་དེ་ག་སོག་རེད། སྐབས་དེ་ཚོ་ནས་30འི་དུས་དྲན་ཟེར་ག་དུས་ཚོགས་པ་ཡིན་ནའི་དེའི་སྐབས་ཀྱི་ཅིག་གི་གནས་སྟངས་རེད་པ། ཁོ་སོ་སོའི་བསམ་བློའི་ནང་ལ་ཡང་ཞེ་པོ་ཅིག་གསལ་པོ་ཞེ་པོ་ཅིག་ཆགས་ཡོང་གི་འདུག་དྲན་གསོ་དུ་མ་སོང་ནས། རྩ་བ་རེད་པ། ཁོ་ནས་ད་ག་སོག་རེད། ད་འཛམ་བུ་གླིང་གནས་ཚུལ་ག་པར་བལྟས་པ་ཡིན་ནའི་ཅིག་གི་གནས་ཚུལ་གལ་ཆེན་པོ་དེ་ཚོ་གང་འཚམ་ས་ནས་ཅིག་གི་ རིམ་པས་རིམ་པས་མི་གང་ག་ཅིག་བརྗེད་འགྲོ་ཡ་རབས་ཅིག་ད་ཅིག་རེད་པ་གནས་ཚུལ། ཡིན་ནའི་ད་བོད་ཀྱི་གནད་དོན་དེ་ད་ད་ལྟ་ཅིག་གི་གསུམ་བཅུའི་དུས་དྲན་དེ་བྱེད་ཡ་དང་དེ་ཚོའི་ཅིག་གི་དྲན་གསོ་བྱེད་ཡ་དེ་ཚོ་ནི་རྦད་དེ་ལོ་རེ་བཞིན་ལོ་རེ་མ་བསྡད་པ་རྦད་དེ་ག་ཟེར་དགོས་རེད། ད་ངར་ཤུགས་མུ་མཐུད་ནས་ཆེ་རུ་ཆེ་རུ་ཕྱིན་བྱས་ཙང་དེ་ཚོ་ནི་སོ་སོའི་ག་ཟེར་དགོས་རེད། དེ་བྱེད་དུས་ཙ་ནས་དངོས་གནས་དྲང་གནས་བོད་ཀྱི་གནད་དོན་དེ་ད་ཞེ་པོ་ཅིག་དེ་རེད་ཤག་བསམ་བསམ་དྲན་གྱི་འདུག། ད་དེ་རིང་གི་ལས་རིམ་ནང་ལ་ཨ་མི་རི་ཀའི་ཝར་ཇི་ནི་ཡ་མངའ་སྡེ་ནང་ལོགས་ལ་གནས་སྡོད་གནང་མཁན་ཐུབ་བསྟན་མཁས་བཙུན་ལགས་ཕེབས་ནས། 1959གསུམ་བཅུའི་དུས་དྲན་གྱི་སྐབས་སུ་གནས་ཚུལ་བྱུང་བ་ཁག་རྗེས་དྲན་གནང་བ་དང་སྦྲགས་ནས་གོང་ས་མཆོག་ནོར་བུ་གླིང་ཁ་ནས་ཆིབས་ཐོན་གནང་བའི་རྗེས་ལ་གནས་ཚུལ་ག་རེ་ག་རེ་བྱུང་ཡོད་མེད། ཆིབས་ཐོན་མ་གནང་གོང་གི་གནས་ཚུལ་གྱི་བརྒྱུད་རིམ་འདི་ཚོ་ཆ་ཚང་ཅིག་ཐུབ་བསྟན་མཁས་བཙུན་ལགས་ཀྱིས་འགྲེལ་བཤད་གནང་སོང་། མཁས་བཙུན་ལགས་ཀྱིས་དུས་ཚོད་འདི་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། མཁས་བཙུན་ལགས། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་དེ་རིང་གི་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་ཁག་སྙན་སྒྲོན་ཞུ་གནང་གི་རེད། གཟའ་སྤེན་པར་རྒྱ་ནག་གི་ཆབ་སྲིད་གྲོས་ཚོགས་ཀྱིས་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་ལ་རྒྱ་མིའི་སྲིད་འཛིན་གྱི་ལས་ཡུན་གཉིས་པར་བསྐོས་པ་མ་ཚད། སྲིད་འཛིན་གྱི་ལོ་ལྔ་རེའི་ལས་ཡུན་དེ་དེ་སྔ་ལས་ཡུན་གཉིས་མ་གཏོགས་མི་ཆོག་པ་དེ་མེད་པ་བཟོས་ནས་ཚད་བཀག་མེད་པ་ཞིག་བཟོས་འདུག། རྒྱ་མིའི་སྲིད་འཛིན་ལ་ལས་ཡུན་གཉིས་ཀྱི་ཚད་བཀག་དེ་ཕྱི་ཟླ་3པའི་ཚེས་11གི་ཉིན་འགྱུར་ལྡོག་གཞན་དོན་ཚན་12དང་བཅས་འགྱུར་བ་བཏང་དུས། རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་བ་དེའི་ནང་གི་ལྔས་མ་གཏོགས་ཚང་མས་རྒྱབ་སྐྱོར་བྱས་པའི་རྣམ་པ་བསྟན་འདུག། ད་ཆ་ཞི་ཅིན་ཕིང་གིས་རྒྱ་མིའི་དམར་ཤོག་ཚོགས་པའི་ཚོགས་གཙོའི་གོ་གནས་དང་། དམག་མིའི་དབུས་ཀྱི་ལྷན་ཚོགས་ཀྱི་འགོ་ཁྲིད་ཀྱི་གོ་གནས་དང་། རྒྱ་ནག་གཞུང་གི་སྲིད་འཛིན་གྱི་གོ་གནས་བཅས་གསུམ་ཀ་ལས་ཡུན་ཚད་བཀག་མེད་པ་ཞིག་ཆགས་འདུག། དེ་ལྟར་ནི་རྒྱ་ནག་གི་དཔལ་འབྱོར་སོགས་གང་ཅིའི་ཐད་ནས་སྟོབས་ཆེན་ལ་འགྱུར་བའི་དུས་མཚམས་ཀྱི་འགག་གནད་ལ་འགོ་ཁྲིད་བརྟན་པོ་དགོས་པ་ལུང་འདྲེན་བྱས་འདུག་པ་དང་། གནད་དོན་དེའི་ཐད་ལ་དྲ་ལམ་དུ་གྲོས་བསྡུར་གྱི་རིགས་ནི་རྒྱ་ནག་གཞུང་གིས་དམ་དྲག་ཅི་ཆེ་བྱས་པ་མངོན་གསལ་ཆེན་པོ་ཡོད་པ་རེད་འདུག། སྐུ་ཞབས་རེག་སི་ཊི་ལར་སན་ཨ་མི་རི་ཀའི་བཀའ་ཤག་གི་ཕྱི་སྲིད་དྲུང་ཆེའི་གོ་དབང་ནས་གནས་དབྱུང་བྱུང་བའི་རྗེས་དེར་འཛམ་གླིང་གི་ཕྱོགས་མང་པོས་ཨ་རིའི་སྲིད་འཛིན་ཊྲམ་གྱི་ཕྱི་སྲིད་དྲུང་ཆེ་གསར་པར་མིང་འདོན་གནང་བ་ཨ་རིའི་དབུས་གསང་བའི་ལྷན་ཁང་གི་སྤྱི་ཁྱབ་མའིག་ཕོམ་པེ་དང་ཁོང་གི་ཕྱི་སྲིད་སྲིད་ཇུས་ཁག་ལ་ཐུགས་སྣང་བྱུང་བཞིན་པ་རེད་འདུག། སུའེ་ཏེན་གྱི་ཕྱི་སྲིད་བློན་ཆེན་དང་བྱང་ཀོ་རི་ཡའི་ཕྱི་སྲིད་བློན་ཆེན་གཉིས་ཀྱིས་ཉི་མ་གསུམ་གྱི་རིང་སུའེ་ཏེན་དུ་གྲོས་མོལ་ཞིག་གཟའ་སྤེན་པར་མཇུག་བསྒྲིལ་བ་དེ་ནི་ཨ་རིའི་སྲིད་འཛིན་ཊྲམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གཉིས་ཀྱི་མཇལ་འཕྲད་ཚོགས་འདུ་ཞིག་ལ་ཁྲིད་སྲིད་པ་གསར་འགྱུར་ཐོན་པ་དང་། འོན་ཏེ། སུའེ་ཏེན་གྱི་གཞུང་ཞབས་དང་དེ་བཞིན་གཞུང་ཚབ་ཨོ་ལབ་སྐོབ་སོགས་ཀྱིས་སུའེ་ཏེན་ནི་བྱང་ཀོ་རི་ཡའི་གནད་དོན་གྱི་ཐད་ལ་ཀོ་རི་ཡའི་ཕྱེད་གླིང་དུ་འགལ་ཟླ་ཆེ་རུ་མི་འགྲོ་བའི་འབད་བརྩོན་གནང་པ་ཞིག་གསུངས་པ་མ་གཏོགས་འགྲེལ་བཤད་གནང་གི་མེད་པ་རེད་འདུག། ཨ་རིའི་རྒྱལ་ནང་གི་གསང་བའི་ལྷན་ཁང་FBIགི་སྤྱི་ཁྱབ་གཞོན་པ་ཨན་ཌྲུ་མེག་ཀ་བེ་ལ་ཟླ་བ་མང་པོ་ཞིག་བསྟུད་མར་ཨ་རིའི་སྲིད་འཛིན་ཊྲམ་གྱི་ཡོངས་གྲགས་ལ་སྐྱོན་བརྗོད་བྱུང་བའི་སྐབས་འདིར་གཟའ་པ་སངས་ཀྱི་ཉིན་མོར་ཨ་རིའི་གཞུང་གི་ཁྲིམས་དོན་སྤྱི་ཁྱབ་ཀྱིས་སྐུ་ཞབས་མེག་ཀ་བེ་གནས་དབྱུང་བཏང་བའི་ཉིན་རྗེས་མ་དེ་གཟའ་སྤེན་པར་གསར་འགྱུར་བརྒྱུད་ལམ་གྱི་ནང་དུ་གནས་ཚུལ་ཐོན་གསལ་ལ། སྐུ་ཞབས་མེག་ཀ་བེ་གིས་སྲིད་འཛིན་ཊྲམ་དང་འབྲེལ་བ་བྱུང་བ་རྣམས་ཀྱི་ཐོ་ཉར་ཚགས་གནང་ཡོད་པ་མ་ཟད། ཁོང་ད་ལྟར་བྱུང་རྐྱེན་འདི་ནི་སྲིད་འཛིན་ཊྲམ་གྱིས་གསང་བའི་ལྷན་ཁང་དེའི་སྤྱི་ཁྱབ་གོང་མ་ཇེམ་སི་ཀོ་མི་གནས་དབྱུང་བཏང་པ་ནས་བཟུང་གང་དངོས་སུ་བྱུང་བ་གཟིགས་ཡོད་པ་མ་ཚད། ཁོང་གིས་གང་གནང་གི་ཡོད་པ་སོགས་ཀྱི་རྐྱེན་ལ་བརྟེན་ནས་བྱུང་བ་ཞིག་གསུང་གི་འདུག། ཨུ་རུ་སུས་དབྱིན་ཇིའི་ཕྱི་སྲིད་ཀྱི་ལས་བྱེད་23ཨུ་རུ་སུ་ནས་ཕུད་རྒྱུ་གསལ་བསྒྲགས་བྱས་པ་དེ་ལ་དབྱིན་ཇིས་ལན་འདེབས་ཐག་གཅོད་ཡོང་གི་རེད་ཅེས་དབྱིན་ཇིའི་སྲིད་བློན་ཐེ་རེ་ས་མེ་གིས་གསུངས་བཞག། ལན་ཌན་དུ་སྲིད་བློན་མེ་གིས་གཏམ་བཤད་ཅིག་གི་ནང་ལ་དབྱིན་ཇིའི་ས་ཐོག་ཏུ་དབྱིན་ཇིའམ་གཞན་གྱི་མིའི་སྲོག་ལ་ཨུ་རུ་སུའི་གཞུང་གིས་ཉེན་ཚབས་བཏབ་པ་ལ་དབྱིན་ཇི་ནི་བཟོད་བསྲན་གཏན་ནས་མེད་ཅེས་དང་། དབྱིན་ཇི་ལ་མཐུན་ཕྱོགས་རྒྱལ་ཁབ་དང་འཛམ་གླིང་གི་ཁྱོན་ནས་གྲོགས་པོ་ཚོས་དེ་ཚོའི་ཐད་ལ་རྒྱབ་སྐྱོར་ཡོད་པ་ནན་བརྗོད་གནང་འདུག། ཨུ་རུ་སུའི་འཁོན་ལན་དེ་ལྟར་ནི་དབྱིན་ཇིས་གཟའ་འཁོར་གྱི་སྟོད་ལ་ཨུ་རུ་སུའི་ཕྱི་སྲིད་ལས་བྱེད་23དབྱིན་ཡུལ་ནས་ཕུད་པའི་ལན་ལ་བྱུང་བ་དང་། དབྱིན་ཇིས་དེ་ལྟར་བྱས་པ་ནི་ཕྱི་ཟླ་3པའི་འགོ་སྟོད་ལ་དབྱིན་ཇིའི་གྲོང་སྡེ་སེ་ལིས་བྷག་ཞེས་པ་རུ་དེ་སྔ་ཨུ་རུ་སུ་དང་དབྱིན་ཇི་གཉིས་ཀ་གི་སོ་པ་དུས་གཅིག་ལ་བྱེད་མྱོང་ཡོད་པར་གྲགས་པ་སོ་པ་ཟུར་པ་གཅིག་དང་དེའི་བུ་མོ་གླིང་ག་གཅིག་ཏུ་དྲན་ཤེས་མེད་པར་རྙེད་པ་དང་། ཁོ་གཉིས་ལ་ཨུ་རུ་སུ་གིས་བཟོས་པའི་དུག་བཏང་པའི་གནས་ཚུལ་གྱི་རྗེས་ལ་བྱུང་བཞིན་པ་རེད། གོང་དུ་དེ་རིང་ཞོགས་པའི་གསར་འགྱུར་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན་པས། ཞུས་ཟིན་པའི་ང་ཚོའི་གསར་འགྱུར་ལས་རིམ་གོ་སྒྲིག་གནང་མཁན་འགྲོ་དོན་ལགས་དང་འཕྲིན་གཏོང་ལག་རྩལ་བ་ཀིབ་ཧོམ། ལས་རིམ་ངོ་སྤྲོད་ཞུ་མཁན་བདེ་ཆེན་རྒྱ་མཚོ་བཅས་ཡིན་པས། ལྷན་རྒྱས་ཚོས་ང་ཚོའི་གསར་འགྱུར་ལས་རིམ་གསན་པར་ཐུགས་རྗེ་ཆེ། རྗེས་སུ་མཇལ་ཡོང་། This program has come to you from the Voice of America, Washington.